ཨ་ནི་ཚོགས་པ་ཆེ་ཁག་དྲུག་དེ་ཨ་ནི་ང་ཚོ་འདུག་སེ་མགྲོན་ཤོག་ཕུལ་བཞག་ཡོད་རེད། ཨ་ནི་ད་ལྟ་ཚང་མ་ཕེབས་གྲུབ་ཡོད་ས་མ་རེད། ཨ་ནི་དེ་ང་ཚོ་ད་ལྟ་བཞུགས་ཁྲིའི་ཐོག་ལ་ཡ་ཨ་ནི་མིང་བྱང་དང་ཚང་མ་འདུག་སེ་ཞུ་བཞག་ཡོད་སོང་ཙང་ད་ལྟ་གཞོན་ནུ་ཚོགས་པ་འདུག་སེ་ཕེབས་བཞག་ཨ་ནི་བཞུགས་ཁྲིའི་ནང་ལ་ཡ་ཕེབས་རོགས་གནང་། ཨ་ནི་ད་ལྟ་ཨ་རིའི་བོད་ཡིག་གི་ཨ་ནི་ཁོ་རང་འདི་བཞུགས་ཁྲི་དེ་ཡོད། ཨ་ནི་ཡར་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་ཕྱག་ཚོད་7པ་ལ་ཡ་ཨ་ནི་དབུ་འཛུགས་ཞུ་ཐུབ་པ་ཞུ་གི་ཡིན། ནམ་རྒྱུན་ཡིན་ན་དྲུག་བཅར་ཞུ་དགོས་རེད། ལགས་སེ། ཨ་ནི་ཐུགས་རྗེ་གནང་། ས་མཆོག་གི་ཐུགས་རྗེ་བཀའ་དྲིན་དེ་ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་གྱི་བོད་མི་ཚང་མ་ལོག་གི་ཨ་ནི་དུས་རྟག་ཏུ་སེམས་ནང་ལ་ཡོད་རྒྱུ་ཅིག་རེད། སོང་ཙང་ཨ་ནི་གོང་ས་མཆོག་གི་ཨ་ནི་སྐུ་ཡི་ག་ཚོད་རེད། བླ་གཟའ་གི་ཉིན་མོ་དེ་ཨ་ནི་ང་ཚོ་སྲུང་བརྩི་ཞུས་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་གི་ང་ཚོ་གི་སྲུང་བརྩི་འདི་གྲ་རྒྱས་པོ་ཞིག་ཞུ་ན་བསམ་ནས། ཨ་ནི་གང་ཡིན་ཞུས་པ་ཡིན་ན་གོང་ས་མཆོག་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ནས་ཀྱི་ཨ་ནི་ལོ་25གི་ཨ་ནི་དུས་ཆེན་འདི་དེ་རིང་གི་ལྷག་དཀར་དང་ཏག་ཏག་ཏུ་མཐུན་བསྡད་ཡོད་རེད། སོང་ཙང་ང་ཚོ་ལྷག་དཀར་ཚོགས་པ་གི་ད་ལྟ་ང་རང་ཚོ་གི་བྱང་ཨ་རི་གི་སྐུ་ངོ་དོན་གཅོད་འདུག་སེ་བྱས་ནས་ཨ་ནི་ང་ཚོ་གི་མགྲོན་ཤོག་འདུག་སེ་ཕུལ་ཡོད་རེད། ཨ་ནི་སོང་ཙང་སྐུ་ངོ་མཆོག་ནས་མར་བཀའ་གནང་ཡ་ལ་ཨ་ནི་རྣམ་པ་ཚོ་གི་འདུག་སེ་མགྲོན་ཤོག་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་དང་ཆབས་ཅིག་སྐུ་ངོ་མཆོག་འདུག་སེ་ཕེབས་ཐུབ་ཀྱི་མི་འདུག་གང་ཡིན་ཞུས་པ་ཡིན་ན་ང་ཚོ་དེ་ཆུ་ཚོད་2ཀྱི་ཐོག་ལ་ས་ཌི་སི་ནས་མར་ཕེབས་དགོས་ཀྱི་ཡོད་རེད། སོང་ཙང་འདུག་སེ་བྱས་ནས་ཕེབས་བདེ་བོ་ཞིག་བྱུང་མ་སོང་། ཨ་ནི་གང་ཡིན་ཟེར་ན་ཡང་སང་ཉིན་ཡོང་རྒྱུ་ལ་ཡང་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་འདུག་སེ་སྲུང་བརྩི་ཞུ་གི་ཡོད་ཙང་ཨ་ནི་འདི་ལ་འདུག་སེ་མར་བཅར་དུས་ཙམ་པ་འདི་འདྲ་བྱེད་ཡ་ཡིན་གསུང་གི་འདུག་ཨ་ནི་འདི་མ་ད་ང་རང་ཚོའི་ནིའུ་ཡོག་ནང་ལོགས་ཀྱི་ཚོགས་པ་ཁག་ལ་ཡང་ཨ་ནི་ཁ་སང་ང་ཚོ་ལྷག་དཀར་གྱི་རྒྱུན་ལས་ཚོ་ཁ་སང་ཉི་མ་ཁ་ཤས་སྔོན་ནས་ཨ་ནི་ང་ཚོ་མགྲོན་ཤོག་བཟོས་འདུག་དེ་རིང་གི་སྲུང་བརྩི་འདི་ལྷག་དཀར་དང་ཨ་ནི་ནོ་བེལ་གཟེངས་རྟགས་ཀྱི་ཟུང་དུ་འབྲེལ་ནས་གྲ་རྒྱས་པོ་ཅིག་ཞུ་ཡག་གི་ང་ཚོའི་ག་ཚོད་ང་ཚོ་བོད་མི་ཚང་མ་ལོག་ལ་ཡ་ཅིག་སོ་སོ་སེམས་ནང་ལ་འགན་རེ་རེ་ཡོད་པ་ཅིག་དང་ཚང་མ་ལོག་སེམས་ནང་ལ་ཡ་ཨ་ནི་དགའ་ཚོར་རེ་རེ་ཡོད་པ་དེ་ང་ཚོ་ཧ་གོ་ནས་ཨ་ནི་དེ་རིང་གི་དུས་ཚོད་འདི་ལ་ཡ་ཨ་ནི་ང་ཚོས་དུས་ཚོད་དམ་འཛིན་ཞུས་ནས་ཨ་ནི་གྲ་རྒྱས་པོ་ཅིག་ཞུ་ཡག་གི་འདུག་ཟེར་ནས་འབོད་སྐུལ་ཞུས་ཡོད། ཡིན་ན་ཡང་ཚོགས་པ་ཁག་ཨ་ནི་གཞོན་ནུ་བོད་ཀྱི་ས་གནས་གཞོན་ནུ་ཚོགས་པ་འདུག་སེ་ཕེབས་འདུག་གཞན་དག་རྣམ་པ་ཚོ་ཨ་ནི་ད་ལྟ་ང་ཚོ་ཞལ་པར་ཡང་བསྐྱར་དུ་ཞལ་པར་ཕུལ་ཡིན། ཨ་ནི་ཞལ་པར་བསྐྱར་གནང་མ་སོང་། རྣམ་པ་ཚོ་གི་མཛད་འཕྲིན་དང་བཅས་ནས་ཨ་ནི་འདུག་སེ་བཅར་ཐུབ་ཀྱི་མེད་པ་ཡིན་གྱི་རེད། འདི་ལ་ངོས་འཛིན་ཞུ་གི་ཡོད། ང་ཚོའི་ལྷག་དཀར་གྱི་དེ་རིང་གཙོ་སྐྱོང་པ་སྒྲོལ་དཀར་ལྷ་མོ་ལགས་མཆོག་ནས་ཨ་ནི་ལྷག་དཀར་འདུག་སེ་བྱས་ནས་དབུ་འཛུགས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ནོ་བེལ་ཞི་བའི་གཟེངས་རྟགས་ལ་ཡར་ཕེབས་པའི་སྐུ་མགྲོན་རྣམ་པ་དང་ཨ་ནི་མི་མང་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་ནིའུ་ཡོག་དང་ནིའུ་ཇར་སིའི་མི་མང་ལྷག་དཀར་ཚོགས་པས་རྒྱལ་བའི་བཀའ་དྲིན་རྗེས་དྲན་ཆེད་རྟེན་འབྲེལ་གསོལ་བ་སྨོན་ལམ་དང་འབྲེལ་གོང་ས་མཆོག་འཛམ་གླིང་ཞི་བདེའི་གཟེངས་རྟགས་བཞེས་ནས་ལོ་ངོ་25འཁོར་བའི་དགའ་སྟོན་མཚོན་ཆེད་ཐོག་མར་དེ་ཡང་ཨ་ནི་ང་ཚོ་མཆོད་མེ་25ཞིག་རྒྱུན་ལས་ཡོངས་དང་ལྷན་དུ་དེ་རིང་གི་སྐུ་མགྲོན་ཡོངས་ཀྱི་སྐུ་ཚབ་ཞུས་ནས་གཞོན་ནུ་ཚོགས་གཞོན་རྒན་ངག་དབང་བཀྲ་ཤིས་ལགས་ཡར་ཕེབས་ནས་ཞལ་ལྕེ་གནང་རྒྱུ་ཡིན། ཨ་ནི་རྒྱུན་ལས་རྣམ་པ་དང་རྒན་ལགས་ཕེབས་གནང་། ཚང་མ་ལ་ཞུ་དོན་ཅིག་བྱ་རོགས་གནང་། བསྟན་འཛིན་དབང་འདུས་ལགས་ཡར་ཕེབས་ནས་ཨ་ནི་ལྷག་དཀར་གྱི་གསུང་བཤད་འགོ་འཛུགས་གནང་གི་ཡོད། ཚེས་10་ཟེར་དེ་དེ་རིང་འཁེལ་བསྡད་པ་རེད། དེ་ཞི་བདེའི་གཟེངས་རྟགས་དེ་ལ་ཡང་ཆིབས་བསྒྱུར་གནང་མཁན་ཚང་མ་ལ་ཡང་ལྷག་དཀར་དང་ངའི་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་དེ་ད་གང་ལྟར་ཞི་བདེའི་གཟེངས་རྟགས་ཀྱི་དུས་བཟང་ད་དེ་དང་བསྟུན་བྱས་དང་པོ་དེ་ལྷག་དཀར་གྱི་སྐོར་ལ་གསལ་བཤད་རོབ་ཙམ་ཞིག་ཞུ་དགོས་བསམས། སྤྱིར་བཏང་ད་རྒྱུན་དུ་ནས་ལྷག་དཀར་སྐོར་ལ་ཞུ་ཆོག་པ་རེད། ཡིན་ན་དེ་རིང་ལྷག་དཀར་ཚོགས་པའི་རྒྱུན་ལས་ཡོངས་ཀྱི་ཚབ་ཞུས་ཏེ་འཐུས་མི་ང་བསྐོས་བྱས་འདི་མ་འགྲེལ་བཤད་ནན་པོ་ཞིག་གསལ་པོ་ཞིག་ལྷག་དཀར་ཚོགས་པའི་གནད་དོན་སྐོར་ལ་ཡང་གསུང་རོགས་བྱེད་གསུངས་རེད། བྱས་ཙང་ད་ལྷག་དཀར་ཚོགས་པ་འདི་2012ཕྱི་ཟླ་4པའི་གཡས་གཡོན་ལ་ཡང་ཐོག་མར་བོད་རང་བཙན་སློབ་ཕྲུག་ཚོགས་པ་གིས་འགོ་བརྩམས་བྱས། 2013གྱི་ཕྱི་ཟླ་9པའི་ཏ་རིག་30བར་དུ་ཨ་ནི་རྒྱུན་སྐྱོང་གནང་ཡོད་རེད། དེའི་རྗེས་སུ་ཡང་ཨ་ནི་དེའི་སྐབས་ཀྱི་ཁོ་རང་ཚོ་རྒྱུན་ལས་འགན་འཁུར་བཞེས་མཁན་བུ་མོ་ཚེ་ལྷ་ལགས་སློབ་གྲྭ་གནས་སྤོས་བྱུང་བ་དང་། བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱུན་ལས་ཉུང་ཤས་ཤིག་སྟབས་བསྟུན་བྱས་འདི་འདྲ་ཞིག་འཁེལ་ཙང་། འདི་ནིའུ་ཡོག་ནིའུ་ཇར་སི་མི་མང་གིས་འགན་འཁུར་ན་ཡག་པོ་འདུག་འབོད་སྐུལ་མང་པོ་ཞུས་པ་རེད། དེ་ནས་མཐའ་མ་དེ་ཡང་རྒྱུན་དུ་ལྷག་དཀར་ལ་ཕེབས་མཁན་པ་སངས་ཤར་པ་ལགས་དང་མགོན་པོ་ས་སྐྱ་ལགས་ཁོང་རྣམ་པ་ཚོ་གིས་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་ཡང་ཆ་རྐྱེན། ཨ་ནི་ང་ཚོའི་ལྷག་དཀར་དེ་རིག་གཞུང་སྲུང་སྐྱོབ། རིག་གཞུང་སྲུང་སྐྱོབ་ཀྱི་ངོ་བོ་དང་འབྲེལ་བའི་ཐོག་ནས་ཨ་ནི་སྲུང་བརྩི་ཞུ་ཡ་འགྲིག་གི་ཡོད་ན་ད་ང་ཚོས་འགན་ལེན་བྱེད་ཀྱི་ཡིན། ད་ག་རང་སློབ་ཕྲུག་ཚོགས་པ་གིས་འགྲིག་གི་རེད་ཟེར་བྱས་བྱས་ཨ་ནི་རྩིས་གཙང་མ་གནང་བྱས། དེ་ནས་ཁོ་རང་གཉིས་དང་དེའི་སྐབས་སུ་ཡང་བསྟན་འཛིན་བདེ་ཆེན་ཟེར་ཡ་བུ་མོ་གཅིག་དང་ཡང་ནིའུ་ཇར་སི་ནས་ཡིན་པའི་བསྟན་འཛིན་བཟང་མོ་ལགས་ཁོང་རྣམ་པ་བཞི་གིས་འགོ་བཙུགས་བྱས་ཨ་ནི་2013གྱི་སྤྱི་ཟླ་10པའི་ཏ་རིག་6དེ་ཁོང་ཚོ་ལས་འགུལ་ཐོག་མ་དེ་སྤེལ་གནང་བཞག་དེ་ནས་རིམ་པས་ཨ་ནི་རྒྱ་ནག་ལ་རྒྱུན་ལས་ནོར་བཟང་ལགས་རེད། ད་གང་ལྟར་ཁོང་རྣམ་པ་མང་པོ་ཅིག་ཡོད་རེད། འདུག་སེ་ཕེབས་བྱས་རྒྱུན་ལས་བདུན་པ་དེ་ནང་ལ་ང་ཆགས་ཀྱི་འདུག་འདུག་སེ་བྱས་བྱས་ང་ཚོ་ཕར་ཕྱིན་བྱས་2013གྱི་སྤྱི་ཟླ་12ཀྱི་ཟླ་མཇུག་གཡས་གཡོན་ལ་ཡང་ང་ཚོ་རྒྱུན་ལས་11ཆགས་པའི་སྐབས་སུ་ཡང་རྒྱུན་ལས་ཚོ་མཉམ་འཛོམས་ཀྱི་ཚོགས་འདུ་ཆེན་པོ་ཚོགས་བྱས་ནིའུ་ཡོག་ནིའུ་ཇར་སི་མི་མང་ལྷག་དཀར་ཚོགས་པའི་གི་སྒྲིག་གཞི་གཏན་འབེབས་བྱས་པ་རེད། སྒྲིག་གཞི་གཏན་འབེབས་ནང་ལོགས་ལ་ཡང་ད་ཚོགས་པའི་གི་ཁྱབ་ཚད་རེད། འགན་ལེན་རེད། དུས་ཡུན་རེད། ད་ཚང་མ་ཡོད་རེད། ཡིན་པ་ཡིན་ནའི་ཚོགས་པ་ག་འདྲ་ཅིག་ཡིན་ནའི་གལ་ཆེ་ཤོས་དེ་ཚོགས་པ་དེ་གི་དམིགས་ཡུལ་ཆགས་བསྡད་རེད། ང་ཚོ་ནིའུ་ཡོག་ནིའུ་ཇར་སི་མི་མང་ལྷག་དཀར་ཚོགས་པའི་གི་དམིགས་ཡུལ་དེ་ངས་དེ་རིང་འདིར་ཅིག་ཞུ་འདོད་བྱུང་སོང་། ངེད་ཅག་གིས་རྒྱལ་ཁབ་བོད་དུ་དགྲ་བོའི་བཙན་འཛུལ་གཏོར་བརླག་དང་། བཙན་བྱོལ་ནང་དུ་བོད་མི་རྣམས་གྲངས་ཉུང་ཁ་ཐོར་གྱི་གནས་བབ་འོག་བོད་ཀྱི་རྩ་ཆེའི་རིག་གཞུང་བཟང་པོ་རྣམས་བོར་བརླག་འགྲོ་བའི་ཉེན་ཁ་ཧ་ཅང་ཆེ་སྟབས། ང་ཚོའི་ལས་འགུལ་འདིའི་བརྒྱུད་བོད་ཆོལ་གསུམ་གྱི་ཆོས་དང་རིག་གཞུང་ཡུལ་ལུང་སོ་སོའི་ཆས་གོས་དང་གཞས་སྣ་གོམས་སྲོལ་འདྲ་མིན་རྣམས་བོད་ཀྱི་མི་རབས་ཚ་རྒྱུད་དང་བཅས་པ་བོད་མི་མཉམ་འཛོམས་མཉམ་རུབ་ཀྱི་ངང་ནས་དྲན་སློང་ངོ་སྤྲོད་རྒྱུན་འཛིན་དང་། དེ་བཞིན་རིག་གཞུང་གི་སྲོག་རྩ་བོད་ཡིག་དང་བོད་སྐད་སོགས་བོད་མི་རིགས་ཀྱི་ངོ་བོ་མཚོན་པའི་རིག་གཞུང་ཁག་ཕྱོགས་ཡོངས་ནས་མི་ཉམས་རྒྱུན་འཛིན་ཡར་རྒྱས་དང་སྲུང་སྐྱོབ་སླད་རིགས་ཞེན་ལྷག་བསམ་གཡོ་མེད་ཀྱི་འབད་བརྩོན་ཧུར་བསྐྱེད་ཞུ་རྒྱུ་ཡིན། ཞེས་དེ་ང་ཚོའི་དམིགས་ཡུལ་ཚོགས་པའི་དམིགས་ཡུལ་དེ་རེད། དེ་ནས་ད་དེ་ནས་2013གྱི་ད་2014གྱི་ཕྱི་ཟླ་དང་པོ་ནས་འགོ་བཙུགས་ནས་ད་ད་ལྟ་བར་དུ་ལས་འགུལ་40ལྷག་འགྲོ་ཡོད་རེད། ད་ཚོགས་པའི་གི་རིག་གཞུང་དང་འབྲེལ་བའི་ཐོག་ནས་ཨ་ནི་ལས་འགུལ་སྲུང་བརྩི་ཞུ་གི་ཡིན་ཞུ་དུས་ཙམ་པ། ད་འདི་ནང་ལ་ད་ལྟ་བར་དུ་ལས་འགུལ་མི་འདྲ་བ་ག་རེ་ག་རེ་སྤེལ་ཡོད་ཞུ་མདོར་བསྡུས་ཅིག་ད་ཚང་མ་དེ་བཀོད་དང་མདོར་བསྡུས་ཅིག་ངས་ཞུས་པ་ཡིན་ན། མཚམས་རེ་ང་ཚོ་རྩོམ་ཀློག་ཡག་གི་དེ་འདྲའི་གོ་སྐབས་བྱུང་ཡོད་རེད། མཚམས་རེ་བོད་སྐད་གཙང་མ་རྒྱབ་ཡག་མི་རེ་རེ་སྐད་ཆ་བཤད་ཆོག་ཅིག་སྐད་ཆའི་བར་ལ་ཡང་བོད་སྐད་མ་ཡིན་པའི་ཚིག་དེ་འདྲ་བྱུང་སོང་ན། ང་ཚོས་ཁྱེད་རང་འདི་རྒྱ་གར་སྐད་ནས་ཤོད་ན་རེད། དབྱིན་ཇི་སྐད་ནས་ཤོད་ན་རེད། འདི་ཤོར་སོང་། འདི་བོད་སྐད་ལ་ག་རེ་རེད་འདུག་ར་སྤྲོད་བྱེད་ཡག་བྱས། ཨ་ནི་གློག་བརྙན་འདྲ་མིན་གྱི་ཐོག་ནས་རིག་གཞུང་ངོ་སྤྲོད་གློག་བརྙན་ཚོ་འདྲ་མི་འདྲ་བསྟན་ཡག་བྱུང་བ་རེད། ཨ་ནི་རིག་གཞུང་གི་ཨ་ནི་ག་རེ་ཞུ་དགོས་རེད། ད་བགྲོ་གླེང་སྣ་ཚོགས་དང་། ལོ་གསར་གྱི་བྱུང་རབས་དང་ངོ་སྤྲོད། ཕོ་བྲང་པོ་ཏཱ་ལའི་ལོ་རྒྱུས་དང་ངོ་སྤྲོད། བོད་ཀྱི་དུས་ཆེན་ཁག་ངོ་སྤྲོད། བོད་ཟས་ངོ་སྤྲོད་དང་རྩམ་པ་དང་སྤགས། ད་ཡིག་གཟུགས་དང་མིང་ཚིག་སྒོར་གཞས། ད་བར་ད་ལས་འགུལ་འདུག་སྣ་མིན་སྣ་འཛོམས་ཀྱི་ཐོག་ནས་མཚམས་རེ་ང་ཚོས་སྡིངས་ཆ་ཕུལ་བྱས། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་བོད་པའི་བོད་ཕྲུག་དང་ད་མི་གང་འདྲ་བྱས་ན་ཡར་ལངས་བྱས་སྐད་ཆ་བཤད་ཡག་གི་བློ་སྟོབས་སྐྱེ་ཡག་ཆེད་དུ། གོམས་གཤིས་སྦྱོང་བརྡར་ཕོག་ཡག་ཆེད་དུ། འདི་འདྲའི་གི་ཟབ་སྦྱོང་རེ་ཞུས་པ་ཡིན་ན་རེ་འདུག་ཕུལ་བྱས་མཚམས་རེ་སྡིངས་ཆ་ཕུལ་ཡག་འདུག་བྱས་བྱས་གང་ལྟར་ད་བར་ལས་འགུལ་རེས་གཟའ་ལྷག་པ་མ་ཆད་པ་བྱས་བྱས་གོང་ས་མཆོག་སྐུའི་བླ་གཟའ་ལ་ཡ་ང་ཚོས་སྲུང་བརྩི་ཞུ་གི་ཡོད་རེད། ཞུས་ཙང་། ཨ་ནི་ད་དེ་རིང་འདིར་ཕེབས་བསྡད་མཁན་ད་ཕ་མ་ཚོ་རེད། ད་ད་ག་ནང་བཞིན་ཚང་མ་ལ་ཡ་ང་ཚོའི་ལྷག་དཀར་གྱི་འདི་འདྲའི་སྲུང་བརྩི་ཞུ་གི་ཡོད། དེའི་ནང་ལོགས་ལ་ཡ་གཞན་དག་གང་གང་ཡོད་མ་རེད། ལྷན་རྒྱས་ཚོ་འདིར་ཕེབས་བྱས་ཉམས་ཞིབ་གནང་བྱས་བྱུང་ན་སོ་སོའི་སྤུ་གུ་དང་དེ་ཚོ་ལ་ཡ། བདུན་ཕྲག་གཅིག་གི་ནང་ལ་རེས་གཟའ་ལྷག་པ་ལ་དགོང་དྲོ་ཆུ་ཚོད་2་ཙམ་ཞིག་དེ་ནང་ལ་ཡོང་ན་ཁེ་ཕན་ག་རེ་ཡོད་རེད། འདི་འདྲ་རེད་འདུག་སློབ་གསོ་རྒྱག་ནས་ངས་འབོད་སྐུལ་ཞུ་གི་ཡོད། ཕེབས་རོགས་གནང་། དེ་དང་ཞོར་ལ་ལྷག་དཀར་གྱི་ལྷག་དཀར་ལབ་དེ་གི་འགྲེལ་བཤད་ཅིག་ཡང་མང་པོ་ཅིག་གིས་ལྷག་དཀར་ཟེར་དེ་ག་རེ་གསུངས་བསྡད་འདུག་ད་ལྷག་དཀར་ལབ་དེ་ལ་ལ་ད་ལྷག་ག་ལ་ད་ག་ར་དཀར། ལྷག་དེ་རེས་གཟའ་ལྷག་པ་གི་ལྷག་དེ་རེད། དེ་དང་མི་འདྲ་བར་ང་ཚོའི་བྱ་བ་ཀུན་ལས་ལྷག་ལབ་ཡ་ལྷག་དེ་རེད། དཀར་ལབ་ཡ་དེ། དགེ་བ་དང་ཡག་པོ་འདི་གས་དེ་དཀར་པོ་ལ་བརྩི། ཨ་ནི། སྡིག་པ་དང་སྡུག་ག་འདི་གས་དེ་ནག་པོ་ལ་བརྩིས་པས། ཨ་ནི་དགེ་བ་དང་ཡག་ག་དེ་ཚོ་དཀར་པོ་ལ་བརྩིས་པས་དཀར། ལྷག་དཀར་ལབ་ཡ་དེ་རེས་གཟའ་ལྷག་པ་ལ་ང་ཚོས་འདུག་སེ་འབོད་དགོས་ཡ། འབོད་དགོས་ཡ་རྒྱུ་མཚན་དེ་ག་རེ་ཐུག་ཡོད་རེད་ཟེར་ན། དེ་སྲུང་བརྩི་ཞུ་ཡ་དེ་ང་ཚོའི་བོད་མིའི་ག་རེ་ཞུ་དགོས་རེད། ད་མིའི་མིག་ལྟ་བུ་དང་ཁོག་པའི་ནང་གི་སྙིང་ལྟ་བུ་དེ་མེད་ན་མི་རུང་བ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོང་གི་བླ་གཟའ་འཁེལ་གྱི་ཡོད་དུས། དེ་ལ་ཡང་གུས་བརྩིའི་ངང་ནས་རིག་གཞུང་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ལྷག་དཀར་སྲུང་བརྩི་ཞུ་ཡ་དེ་ཨ་ནི་འབད་བརྩོན་ཞུ་གི་ཡོད་རེད། ད་གཏམ་བཤད་རིང་པོ་བྱུང་ན་ག་དུས་ནས་ཉོབ་ཏོ་འདྲ་བོ་བྱེད་ཡོད་རེད། ད་ཡིན་ན་ཨ་ནི་དེ་རིང་ད་ངས་མདོར་བསྡུས་ཞུས་བཞག་གི་ཡིན། ད་དེ་རིང་རེས་གཟའ་ལྷག་པ་སྤྱི་ཟླ་12་ཚེས་10་10 December་ཟེར་ཡ་དེ་འཁེལ་བསྡད་རེད། འདི་ག་འདྲས་རེད་ཞུ་བ་ཡིན་ན། ཨ་ནི་དེའི་དུས་བཟང་དང་འབྲེལ་བའི་ཐོག་ནས་ང་ཚོ་ལྷག་དཀར་གྱི་ལྷག་དཀར་དང་ཞི་བདེ། གོང་ས་མཆོག་ཞི་བདེ་གཟེངས་རྟགས་བཞེས་ནས་ལོ་ངོ་25་འཁོར་བའི་གི་དུས་ཆེན་སྟབས་བསྟུན་བྱས་དེ་རིང་འདི་ང་ཚོ་མར་མེ་ཡང་དཀར་མེ་ཡང་ཨ་ནི་25་ཏག་ཏག་རྟེན་འབྲེལ་དང་འབྲེལ་བའི་ཐོག་ནས་ཞལ་ཁ་བྱས་པ་རེད། ཞི་བདེ་གཟེངས་རྟགས་ཟེར་དེ་ཐོག་མ་ཨ་ནི་ད་དེ་Nobel Peace Prize ཞེས་དེ་ད་སྔོན་མ་སྙན་གྲགས་ཅན་གྱི་ད་ནོ་བེལ་གཟེངས་རྟགས་དེ་ཉིད་ཕྱི་ལོ་1901་གི་ལོ་ལ་ནི་སྐུ་ཞབས་ཨ་ཕེལ་ནོ་བེལ་ཟེར་དེ་ཁོང་གིས་ཨ་ནི་གསར་གཏོད་གནང་བ་ནས་ད་བར་ཨ་ནི་ཤར་ནས་ནུབ་ཀྱི་ཨ་ནི་སྐྱེས་ཆེན་དུ་མ་ཞིག་ལ་ཕུལ་ཡོད་རེད། སྤྱི་ལོ་1913་གྱི་ལོ་ལ་རྒྱ་གར་གྱི་རྒྱལ་གཅེས་རིང་ལུགས་པ་རྩོམ་པ་པོ་གྲགས་ཅན་ཊ་གོར་མཆོག་ལ་ནོ་བེལ་རྩོམ་རིག་གི་གཟེངས་རྟགས་ཕུལ་བ་ནས་བཟུང་སྟེ་ཨ་ནི་དེ་ནས་དེ་ཉིད་ཤར་ནུབ་ཀྱི་ད་ཀླན་ཀ་ནས་ཕྱོགས་སྟོན་འོག་ནས་ཕྱིར་ཐོན་ཅིང་ནུབ་གླིང་ནས་འགག་སྟེ་ཤར་གླིང་ལ་ཕུལ་བའི་ཐོག་མ་ལྟ་བུ་དེ་ཆགས་ཡོད་རེད། ཕྱི་ལོ་1989་ལོ་ལ་ནོ་བེལ་ཞི་བདེ་གཟེངས་རྟགས་དེ་ང་ཚོའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་ལ་ཕུལ་བ་རེད། དེ་ཕུལ་བའི་ཚར་བའི་རྗེས་ལ་ཡང་བོད་ཀྱི་བདེན་མཐའ་འཐབ་རྩོད་དེ་ཉིད་ད་མགོན་པོ་མཆོག་གིས་བོད་རང་བཙན་ཤོར་ཚར་བའི་རྗེས་ལ་ཡང་འཚེ་མེད་ཞི་བའི་ལམ་ལ་དྲག་སྤྱོད་མ་ཡིན་པར་ཞི་བདེ་གི་ལམ་ལ་ཡང་དབུ་ཁྲིད་གནང་ནས་ཨ་ནི་དེ་དང་མཉམ་དུ་ཨ་ནི་ཛ་དྲག་གི་གནས་བབ་འོག་ལ་བོད་ཀྱི་རིག་གཞུང་སྲུང་སྐྱོབ་དང་། ཨ་ནི་སྤྱི་ཡོངས་འགྲོ་བ་མིའི་བཟང་སྤྱོད་དང་། ཨ་ནི་ཞི་བདེ་དར་སྤེལ་གནང་བའི་མཛད་ཆེན་ལ་ཆེ་བསྟོད་ཕུལ་བ་ཆགས་ཡོད། དེའི་རྗེས་སུ་ཞི་བདེའི་གཟེངས་རྟགས་དེ་གིས་བོད་ཀྱི་ཨ་ནི་བདེན་དོན་འཐབ་རྩོད་ལ་ཡང་རེ་བ་དང་སྤོབས་པ་གསར་པ་ཞིག་སྤྲད་ཡོད་རེད། དེ་ལ་བརྟེན་ནས་འཛམ་གླིང་གང་ས་ནས་སྔོན་བྱུང་མ་མྱོང་བའི་བོད་དོན་ཨ་ནི་དྲིལ་བསྒྲགས་དང་བོད་མིའི་བདེན་དོན་ལ་རྒྱབ་སྐྱོར་གྱི་གནས་ཚད་གོང་མཐོར་སྤེལ་ཐུབ་པ་བྱུང་ཡོད་རེད། ཞི་བདེ་གཟེངས་རྟགས་དེ་བཞེས་ནས། ང་ཚོའི་གོང་ས་མཆོག་གི་བཀའ་དྲིན་རྗེས་དྲན་དེ། ད་བོད་མིའི་ངོ་བོའི་སྲུང་སྐྱོབ་སླད་དེ་རིང་ལྷག་དཀར་གྱི་ནི། ད་རྒྱུན་དུ་ནས་མཆོད་མེ་སྲུང་བརྩི་ཞུ་གི་ཡོད་རེད། ད་དེ་རིང་ད་ཐེངས་ག་རེ་ཞུ་དགོས་རེད། ཞི་བདེ་གཟེངས་རྟགས་བཞེས་ནས་ད་ལོ་ངོ་25་འཁོར་བའི་ཆེད་དུ་ད་མཆོད་མེ་25་ཕུལ་བྱས་རྟེན་འབྲེལ་འདི་དེ་ནས་སྲུང་བརྩི་ཞུས་ཡོད་རེད། ཨ་ནི། ད་འདི་དང་མཉམ་དུ་ལ་དེ་རིང་ག་རེ་རེད་ཟེར་ན། ཕྱི་ཟླ་12་ཚེས་10་དེ་འགྲོ་བ་མིའི་ཐོབ་ཐང་ཉིན་མོ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་མི་ལོ་60་ལྷག་ཙམ་བརྒལ་ཡོད་རེད། ད་དེ་ནང་གཏན་འབེབས་བྱས་བཞག་རེད། མི་ལོ་60་ལྷག་ཙམ་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཆགས་བསྡད་དེ་རིང་། གང་ལྟར་ཞི་བདེ་གཟེངས་རྟགས་བཞེས་ཀྱི་སྲུང་བརྩི་དེ་དེ་རིང་ང་ཚོས་འདུག་ཞུས་པ་རེད། ཨ་ནི་ད་ངས་རིང་པོ་ཞུ་བྱུང་ས་ད་ངས་མཇུག་བསྡོམས་ཞུས་བཞག་གི་ཡིན། ད་གང་ལྟར་དེ་ཕེབས་མཁན་ཚོ་ལ་ཡང་ང་ཚོས་ཟློས་གར་ཚོགས་པའི་ངོས་ནས་ཡང་ཐུགས་རྗེ་ཆེ་དང་། ཨ་ནི་ང་རང་ཚོ་གི་ཚོགས་པ་ཁག་ཚང་མ་ལ་ཡང་ད་དེ་རིང་དངོས་གནས་ཞི་བདེའི་གཟེངས་རྟགས་ཀྱི་ཉིན་མོ་དེ་འཁེལ་ཡོད་རེད། ད་ལྟ་གོང་དུ་བློ་བཟང་ལགས་ཞུས་པ་ནང་བཞིན་རེད། ཁ་སང་སྐུ་ངོ་ཨོ་དཀར་ཚང་ལ་ཡང་ང་ཚོས་ཞལ་པར་བརྒྱུད་ནས་འབྲེལ་བ་ཞུས་པ་རེད། ང་ཚོས་ཀྱི་མགྲོན་ཤོག་ཕུལ་བ་རེད། སྐུ་ངོས་གསུངས་འདུག་ད་དེ་རིང་ཆུ་ཚོད་2ཀྱི་ཆེད་དུ་ང་ས་DC་ནས་མར་ཡོང་མ་ཐུབ་ན་ཁག་པོ་རེད། ཡང་བསྐྱར་སང་ཉིན་གནངས་ཉིན་ཀ་དེ་སྤྱི་མཐུན་ཚོགས་པ་གི་དེ་ད་ངའི་མཛད་སྒོ་འདི་ལ་ཡོང་དགོས་ཀྱི་ཡོད་རེད། དེ་དུས་ང་ཚོ་ཐུགས་བྱས་ན་འགྲིག་རེད། ད་དེའི་བཅར་ཐུབ་མི་འདུག་དགོངས་དག་ད་དེ་འདྲ་གསུངས་སོང་ཁོང་རེད། ཨ་ནི་ད་ཨ་ཕའི་མཛའ་འབྲེལ་ཚོགས་པ་བསོད་ནམས་ལགས་ཁོ་རང་ཕེབས་ཀྱི་ཡིན་གསུངས་རེད། ཕེབས་དུས་ལམ་ཁ་ཕྱེད་ཀ་ལ་མོ་ཊ་ཊ་ཕིག་ནང་ལྷག་བྱས་ཨ་ནི་གངས་འགྲོ་རྒྱབ་ཨེ་འདྲ་བྱས་བྱས་ད་དེ་སླེབས་ས་མ་རེད། དགོངས་དག་ཁ་པར་འབྱོར་སོང་། འདུག་སེ་རེད། ད་དེ་མིན་ང་ཚོ་ཚོགས་པ་ནིའུ་ཡོག་ནམ་རྒྱུན་ཚོགས་པ་ཆེ་ཁག་ཚོ་ལ་མགྲོན་ཤོག་ཕུལ་ཡོད། ད་དེ་རིང་གང་ལྟར་ད་མཐའ་མ་དེ་ག་རེ་ཞུ་དགོས་རེད། ད་ཞི་བདེའི་གཟེངས་རྟགས་སྲུང་བརྩི་དང་འབྲེལ་བའི་ཐོག་ནས་ད་བསྟན་དོན་གོང་ས་མཆོག་གི་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་འདུན་ཞུ་གི་ཡིན། ད་རང་ཐུགས་རྗེ་ཆེ། བསྟན་འཛིན་དབང་འདུས་ལགས་ཐུགས་རྗེ་གནང་། གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་ངག་དབང་བཀྲ་ཤིས་ལགས་ཕེབས་ནས་དེ་རིང་དུས་ཆེན་དང་འབྲེལ་བའི་ཨ་ནི་བཀའ་སློབ་གནང་རོགས་གནང་ཞེས། འཛམ་གླིང་ཞི་བདེའི་དེད་དཔོན། ནང་པ་ཡོངས་ཀྱི་དབུ་ཁྲིད། བོད་མི་རྣམས་ཀྱི་སྐྱབས་གནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁ་ཆག་སྔོན་དུ་དྲངས་བྱས་ནས། ད་དེ་རིང་གི་ཉིན་མོ་འདི་ད་ལྟ་དབང་འདུས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ཉི་མ་འདི་གནད་འགག་ཞིག་དམིགས་བསལ་ཅིག་ཆགས་ཀྱི་ཡོད་རེད། སྤྱིར་འཛམ་གླིང་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡིན་པ་དང་། དེའི་ནང་ནས་ང་རང་ཚོ་བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་བྱས་ནས་ལོ་ངོ་25་འཁོར་དུས་བཞིན། དེ་ནས་ནམ་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་གི་སྐུའི་བླ་གཟའ་རྣམ་པ་ཚང་མས་ཀྱི་ལྷག་དཀར་ཞུས་ཏེ་ཞུ་བཞིན་པའི་གི་ཉིན་མོ་དེ་འདུག་སེ་འཁེལ་དུས་སྒང་ལ། ད་ཉི་མ་བཟང་པོའི་སྒང་ལ་བཟང་པོ། བཟང་པོའི་སྒང་ལ་བཟང་པོ་བསགས་དེ་ཉིན་འདི་དེ་འདྲའི་གི་ཉི་མ་གཅིག་གནད་འགག་ཅན་ཉི་མ་གཅིག་འདུག་སེ་བྱས་ནས་ཆགས་ཀྱི་ཡོད་རེད། ད་འདིའི་སྐབས་དེ་ལ་ད་ལྟ་དབང་འདུས་ལགས་ཀྱིས་ལྷག་དཀར་གྱི་བྱུང་རིམ་འདུག་སེ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་སྔས་མ་ཨ་རིའི་ནང་ཐོག་མ་ཅིག་བོ་སི་ཊོན་ཅིག་ནས་འགོ་བཙུགས་ནས། ཨ་ནི་དེ་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་2013་བར་དུ་རྒྱུན་འཁྱོངས་བྱས། ད་དེ་ནས་མཐའ་མ་ཁོང་རང་རྣམ་པ་ཚོ་ལ་འགན་དེ་ཕུལ་བ་རེད། ཨ་ནི་ཁོང་རྣམ་པ་ཚོས་ཀྱི་འགན་བཞེས་པ་ནས་བྱུང་ནས་ང་རང་གིས་ཅིག་དངོས་སུ་བདེ་བོ་ཅིག་ག་རེ་མཐོང་སོང་ལབ་ན། ལམ་སང་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡར་རྒྱས་ཞེ་པོ་ཅིག་དམིགས་བསལ་ཅིག་དངོས་སུ་བདེ་བོ་ཞེ་པོ་ཅིག་བྱུང་སོང་། མི་ཚང་མས་ཅིག་དགའ་དགོས་ཡ་ཅིག་དང་། མི་ཚང་མས་ཅིག་རང་བཞིན་ཁོ་རང་གི་འགྲོ་སྙིང་འདོད་ཡ་ཅིག་ཨ་ནི་ང་རང་ཚོའི་བོད་པའི་གི་ད་ཐུན་མོང་མ་ཡིན་པའི་གི་གཞས་དང་ཞབས་བྲོ་དང་ད་ག་ནང་བཞིན་གྱི་ཐུན་མོང་མ་ཡིན་པའི་གི་ཨ་ནི་ང་རང་ཚོའི་དུག་ལོག་དང་དེ་གི་ཅིག་གྱོན་ཆས་དེ་གི་གྱོན་བྱས་ནས་རྣམ་པ་ཚོ་གི་ཕ་གིར་ཅིག་གནང་ཡོང་དུས་སྒང་ལ། ཕྱག་ལས་དེ་གི་གནང་ཡོང་དུས་སྒང་ལ་མི་དེ་གི་དེ་རང་བཞིན་ཁོ་རང་གི་ཅིག་ཕ་གིར་འགྲོ་དགོས་ཡ་འདྲ་བོ་ཅིག་བཟོས་པ་དེ་རྣམ་པ་ཚོའི་གི་བྱས་རྗེས་རེད། འདི་ཡིན་པ་སོང་ཙང་དེ་རིང་གོ་སྐབས་འདི་བརྒྱུད་བྱས་ནས་ས་གནས་བོད་གཞོན་ལྷན་ཚོགས་ཀྱི་ངོས་ནས་ལྷག་དཀར་གོ་སྒྲིག་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་སྙིང་འདོད། དེ་ནས་ད་དེ་རིང་སྤྱིར་བཏང་ང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུ་ཚེའི་ནང་ལོགས་ལ་མཛད་པ་ནམ་མཁའི་སྐར་ཚོགས་ལྟར་གྲངས་ཀ་བརྒྱབ་པ་ཡིན་ན་རྩིས་ཚར་ཡ་གང་ཡོད་མ་རེད། དེའི་ནང་ནས་ད་མཛད་པ་གནད་འགག་ཅན་ཨ་ནི་འཛམ་བུ་གླིང་ལ་ཁྱབ་བསྡད་མཁན་གྱི་ མཛད་པ་ཞིག་བསྐྱངས་པའི་གི་དེ་རིང་གི་ཉིན་མོ་ཡིན་པ་དང་། ཨ་ནི་ང་ཚོའི་གི་ངོས་ནས་དེ་ལ་དགའ་བསུ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དྲན་དགོས་ཀྱི་ཡོད་རེད། ད་ང་ཚོ་བཀའ་དྲིན་རྗེས་དྲན་དེ་ག་འདྲ་བྱེད་དགོས་ཀྱི་ཡོད་རེད་དེ་ཞུས་པ་ཡིན་ན། སྤྱིར་བཏང་གི་ང་རང་ཚོའི་གི་བོད་པའི་གི་ངག་རྒྱུན་ཞིག་འདུག་ཨ། དེའི་ནང་ལོགས་ལ་ག་རེ་ཡོད་ལབ་ན། མི་དགའ་ན་ཆོས་ཡིན། ཨ་ནི་ཕ་མ་དགའ་ན་བཀའ་དྲིན་ཡིན། བཀའ་དྲིན་འཇལ་གྱི་ཡོད་ཟེར་ལབ་ཞིག་འདུག་ཨ། ད་འདི་ག་རེ་ལབ་ཡོད་ན། ང་ཚོས་ལས་ཀ་ཅིག་བྱས་བྱས་ནས་མི་གཞན་པ་ཅིག་གིས་དགའ་བ་ཡིན་ན། ཨོ་ཁོས་ལས་ཀ་དཔེ་ཡག་པོ་བྱས་སོང་ཟེར་མི་སེམས་པ་དགའ་སྣང་ཞིག་སླེབས་པ་ཡིན་ན། དེ་ཆོས་རེད་ཟེར་ལབ་ཡོད། ད་སོ་སོ་ལས་ཀ་བྱེད་མཁན་དེ་གིས་ཆོས་སྒྲུབ་ཀྱི་ཡོད་རེད། ཡིན་ན་ལས་ཀ་ཅིག་བྱེད་པའི་རྒྱུ་མཚན་དེ་བརྟེན་བྱས་ནས་སོ་སོའི་གི་ཕ་མ་དགའ་གི་ཡོད་ན་དེ་ཆོས་མ་རེད། དེ་ག་རེ་རེད་ཟེར་ན། བཀའ་དྲིན་འཇལ་གྱི་ཡོད་རེད། དྲིན་ལན་འཇལ་གྱི་ཡོད་རེད། དྲིན་ལན་འཇལ་བ་གཅིག་པ་མཚུངས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོའི་གི་ད་རིང་རྒྱལ་བ་རིན་པོ་ཆེ་བོད་མི་ཡོངས་ཀྱི་ཕ་མ་ཆགས་ཀྱི་ཡོད་རེད། དེ་ཡིན་དུས་གང་ལ། ང་ཚོ་བཀའ་དྲིན་རྗེས་དྲན་ལབ་ནས་མི་འདུག་བཀའ་དྲིན་འཇལ་བ་ལ། ཞེ་པོ་ཅིག་གིས་ང་ཚོ་བྱེད་བཏང་ཡ་དང་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་ཞེ་པོ་ཅིག་འཇལ་བཏང་ཡ་ལ་ང་ཚོ་སུ་གཅིག་ལ་ནུས་པ་ཡོད་མ་རེད། ཡིན་ན་ཡང་ག་རེ་དགོས་དགོས་ཡོད་རེད་ན། རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཡ་གི་ཕྱག་ལས་ཤིག་གནང་བ་ཡིན་ན། ཨ་ནི་བཀའ་དྲིན་འཇལ་བ་དང་གཅིག་པ་མཚུངས་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པ་ལ་ག་རེ་དགོས་དགོས་ཡོད་རེད་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པ་ལ་ཅིག་པེ་ཤག་མང་པོ་ཞིག་བསྡུས་བྱས་ནས་ཕ་གི་ལ་ཅིག་ཞབས་བརྟན་སྐྱོར་ཡ་དང་། ད་ག་ནང་བཞིན་བརྟན་བཞུགས་སྐྱོར་ཡ་དང་དེ་ཚོ་རེད་བ། ཡག་པོ་རེད། ཡིན་པ་ཡིན་ན་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པ་ལ། ལས་ཀ་ཡག་པོ་ཞིག་བྱེད་དགོས་ཡོད་རེད། ལས་ཀ་ཡག་པོ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཀྱི་ཡོད་ལབ་ཡ་དེ། སྐྱབས་མགོན་རིན་པོ་ཆེ་སྔས་མ་འཁྲུངས་སྐར་དུས་ཆེན་སྐབས་ལ་གསུངས་སོང་ང་། ཁྱེད་རང་ཚོ་ངའི་གི་སྐྱེས་སྐར་ལ་ཨ་ནི་ཕྱག་རྟགས་ཡག་ཤོས་དེ། ལས་ཀ་ཡག་པོ་བྱས། གལ་སྲིད་ལས་ཀ་སྡུག་ཅག་ཞིག་བྱེད་གར་འགྲོ་གི་ཡོད་པ་ཡིན་ན་རེད་བ། ཨ་ནི་ངའི་གདོང་པ་དེ་དྲན་པ་བྱས་གསུངས་སོང་ང་། ད་ལས་ཀ་སྡུག་ཅག་དེ་བྱེད་ཀྱི་ཡོད་ན་ཨ་ནི་གདོང་པ་དེ་དྲན་པ་བྱས་གསུངས་འདུག་ག་ག་རེ་གསུངས་ཡོད་ན་ལས་ཀ་ཡག་ཞིག་བྱས་གསུངས་ཡོད་རེད། ད་ལས་ཀ་ཡག་ག་རེ་རེད། ག་དུས་ཡིན་ན་ཡང་མི་ལ་གནོད་མ་སྐྱེལ་ཡ། རེད་བ། ཨ་ནི། སོ་སོའི་ངོས་ནས་ད། སྤྱིར་བཏང་གི་ལས་ཀ་ཡག་ལབ་དུས་ག་ལ་ང་ཚོའི་གི་ད། ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བསྒྲུབས་བཞག་པའི་གི་ལྷ་ཆོས་དགེ་བ་བཅུ་དེ་ཆ་ཚང་ཅིག་བྱས་བསྡད་པ་ཡིན་ན་ད་དེ་ཡག་རྐྱང་རྐྱང་རེད་བ། ད་ལས་ཀ་སྡུག་པ་ཅིག་དེ་རིང་ངས་མི་གཅིག་ལ་འཚེ་བ་ཞིག་བྱེད་དགོས་བསམ་པ་དང་། དེ་རིང་ངས་མི་གཅིག་ལ་གནོད་སྐྱེལ་དགོས་བསམ་པ་དང་། དེ་རིང་མི་གཉིས་ཀྱི་བར་ལ་ངས་དཀྲུག་དགོས་བསམ་པ་དང་། དེ་འདྲའི་གི་ལས་ཀ་རྐྱང་རྐྱང་ཅིག་བྱེད་ཡ་ལ་འབད་བརྩོན་འདྲ་བོ་དང་བསམ་བློ་འཁོར་གྱི་ཡོད་ན། དེ་ལས་ཀ་སྡུག་པ་བྱེད་ཀྱི་ཡོད་རེད། ད་ལས་ཀ་སྡུག་པ་དེ་བྱེད་ཡོང་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞལ་རས་དེ་ངེས་པར་དུ་བསམ་ནང་འཆར་དགོས་ཡོད། འདི་ངས་འདུག་སེ་བྱས་པ་ཡིན་ན་འདིའི་གི་རྒྱུ་མཚན་ལ་བརྟེན་བྱས་ནས་བྱས་ལ། ཨ་ནི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཡང་རེད། སོ་སོའི་ནང་མི་ནང་ལ་ཡིན་པ་ཡིན་ན་ཡང་རེད། ཨོ་འདི་རྒྱུ་མཚན་ལ་བརྟེན་བྱས་ནས་ད་དེ་ལ་ཅིག་རྐྱེན་དང་བར་ཆད་དང་སྡུག་པ་ཅིག་ཡོང་ས་རེད། ཁོ་ལ་ཅིག་གནོད་སྐྱེལ་ས་རེད་འདྲ་བོ་ཅིག་དང་། ཅིག་འཁྲུག་ས་རེད་བསམ་པ་དང་། དེ་འདྲས་ཀྱི་ཡོང་གི་ཡོད་པ་ཡིན་ན། ད་འདི་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་ང་ལ་ང་ཚོའི་གི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དྲན་ཡ་ལ། བཀའ་དྲིན་དྲན་ཡ་དང་འཇལ་ཡ་ལ། ག་དུས་ཡིན་ན་ཡང་ལས་ཀ་བཟང་པོ་དང་སེམས་པ་བཟང་པོ་དང་། ཨ་ནི་སྤྱི་ཚོགས་ལ་ཕན་པ་དང་། སྤྱི་ཚོགས་ལ་གནོད་པའི་གི་ལས་ཀ་ཞིག་ཡོད་པ་ནི་མི་མང་པོ་ཅིག་ལ་གནོད་སྐྱེལ་འགྲོ་གི་ཡོད་རེད་བ། མི་མང་པོ་ཅིག་ལ་འཁྲུག་ཤིང་ཐེབས་འགྲོ་གི་ཡོད་རེད་བ། དེ་འདྲའི་གི་ལས་ཀའི་རིགས་གཅིག་ལ་ཨ་ནི་སོ་སོའི་གི་བསམ་བློ་འཆང་གི་ཡོད་པ་ཡིན་ན། ངེས་པར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞལ་རས་དེ་མཇལ་བྱས་ནས་དྲན་པའི་ནང་ལ་འཁོར་བྱས་ནས་བཀག་དགོས་ཡོད་རེད། དེ་ཐུབ་པ་ཡིན་ན། ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་སོ་སོ་དང་སྤེལ་བ། སོ་སོའི་གི་ནུས་པ་དང་སྤེལ་བ། སོ་སོའི་གི་བསམ་བློ་དང་སྤེལ་བ་ཅིག་ཨ་ནི་ཆ་ཤས་ཙམ་ཅིག་ད་འཇལ་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ་ཡིན་ན། ད་ང་རང་ཚོ་ནང་ལོགས་ལ་མང་ཆེ་བ་འདྲ་བོ་ཅིག་དེ་ནས་གཅིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་ལབ་ཡ་དང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ལ་ད་ཅིག་བར་ཆད་མ་ཡོང་བར་ཤོག་ལབ་ཡ་དེ་གཙོ་བོ་ག་བ་ལ་ཐུག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་ཡ་དེ་ང་རང་ཚོ་བོད་པའི་གི་སྤྱི་པའི་གི་བསོད་ནམས་ཅིག་ཡོད་རེད། འདི་ལ་རག་ལས་ཀྱི་ཡོད་རེད་བསམ་གྱི་འདུག་སྤྱི་པའི་གི་བསོད་ནམས་འདི་མེད་པ་ཡིན་ན། ཨ་ནི་ཆུང་དུ་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་བསོད་ནམས་དང་ཆུ་ཡག་གི་བསོད་ནམས་ཀྱི་ཤོང་ཚད་ཞིག་ཡོད་རེད་བ། འདི་ཉུང་དུ་འགྲོ་གི་ཡོད་རེད་བ། བསོད་ནམས་ཀྱི་ཤོང་ཚད་དེ་ཉུང་དུ་འགྲོ་བ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་བསོད་ནམས་དང་མ་ཆུག་པ་ཡིན་ན་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་སྐབས་དེར་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་སྤྱི་པའི་གི་བསོད་ནམས་འདི་ག་བ་ལ་རག་ལས་ཡོད་རེད་ན། རྡོག་རྩ་གཅིག་སྒྲིལ་ལ། ད་རྡོག་རྩ་ གཅིག་སྒྲིལ་ལབ་ཡ་དེ་ང་ཚོ་ག་འདྲ་ཞིག་ཡོང་དགོས་ཡོད་རེད། སོ་སོས་རང་གི་ཨ་ནི་བསམ་ཚུལ་ཡིན་ན་རེད། ལངས་ཕྱོགས་ཡིན་ན་རེད། ལྟ་བ་ཡིན་ན་འདི་རང་རེད་ཅེས་བསམ་བསྡད་པ་ཡིན་ན་ཨ་ནི་རྡོག་རྩ་གཅིག་སྒྲིལ་ཡོང་ཡ་དེ་ཁག་པོ་ཆགས་འགྲོ་གི་ཡོད་རེད། ད་འདི་ང་རང་ནམ་རྒྱུན་དུ་ངས་ག་རེ་བསམ་གྱི་ཡོད་ལབ་ན། རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་ག་འདྲ་ཞིག་ཡོང་དགོས་འདུག་བསམ་མེད་ན། དེ་ཨིན་ཇིའི་ནང་ལ་ཚིག་ཅིག་འདུག་དེ་ཨིན་ཇིའི་ནང་ལ་ལབ་པ་ཡིན་ན་ཏོག་ཙམ་ཅིག་གི་སྙིང་རྗེ་པོ་འདྲ་ཞིག་འདུག་ཡང་ང་ཚོ་སྤྱི་བཏང་གི་ལ་ང་ཚོ་མི་ཚང་མ་ལ་ག་རེ་ཡོད་འདི་དང་ངས་འདི་གཅིག་ཨིན་ཇིའི་ནང་ཚིག་འདི་ངས་མཐོང་སོང་། བྱས་ཙང་ང་དེ་རིང་འདི་དེ་ཡང་རྣམ་པ་ཚོ་ལ། ཨིན་ཇི་ཁོ་རང་ཐོག་ནས་ལབ་པ་ཡིན་ན་ཏོག་ཙམ་ཅིག་གོ་བ་དེ་ཁ་ཐུག་འགྲོ་མཁན་འདྲ་བོ་ཞིག་ཆགས་ཀྱི་འདུག་དེ་ངས་ལྷག་དཀར་གོ་སྒྲིག་ཚོགས་ཆུང་ལ་དགོངས་པ་ཞུས་བྱས་ནས་ངས་ཚིག་གཅིག་རང་ཅིག་ཨིན་ཇི་ནང་ལ་ཞུ་ཆོག་པ་ཞིག་ཞུ་ཡ་ཡིན་པ། དེ་ག་རེ་རེད་ལབ་ན། Keep your identity, respect to diversity ལབ་ཞིག་འདུག་སོ་སོ་གི་ག་རེ་ཡིན་པ་ཡིན་ན་དེ་ཉར་ཟེར། དེ་ལ་གཞི་བཞག་བྱས་ནས་སོ་སོའི་ལས་ཀ་བྱེད་ཟེར། ཡིན་ན་སོ་སོ་གི་མ་མཐུན་པ་ཞིག་ཡོད་པ་དེ་ལ་གུས་ཞབས་བྱེད་ཟེར། དེ་ལ་མཐོང་སྤྲད་ཟེར། དེ་བྱས་པ་ཡིན་ན་ཨ་ནི་ག་རེ་ཡོད་རེད་ལབ་ན་རྡོག་རྩ་གཅིག་སྒྲིལ་ལབ་དེ་གནས་ཀྱི་ཡོད་རེད། སོ་སོ་གི་ག་རེ་ཡིན་པ་དེ་ང་རང་རང་གི་རེད་ཟེར། གཞན་པ་དེ་སོ་སོ་དང་མ་མཐུན་པ་ཞིག་ཡོད་ན་ཨ་ནི་དེ་མཐོང་ཆུང་བཏང་ཡ་དང་སྣང་མེད་བཏང་ཡ་དང་དེ་ལ་ཞེ་པོ་ཅིག་ཁྱད་གསོད་བྱེད་ཡ་དང་བྱས་པ་ཡིན་ན་ཕར་ཕྱོགས་དེ་ཡང་རང་བཞིན་ཁོ་རང་གི་དེ་ལ་དཔེ་བ་ཞིག་ཆགས་ཡོང་གི་ཡོད་རེད། ཨ་ནི་རང་བཞིན་ཁོ་རང་གི་ག་རེ་ཆགས་རེད། འགལ་ཟླ་ཆགས་ཡོང་གི་རེད། འགལ་ཟླ་ཆགས་ཡོང་དུས་སྒང་ལ་རྡོག་རྩ་གཅིག་སྒྲིལ་ཞིག་འགྲོ་གི་རེད། རྡོག་རྩ་གཅིག་སྒྲིལ་ཞིག་པ་ཡིན་ན་ཨ་ནི་བོད་མིའི་ནང་ཁུལ་ལ་ད་འདྲ་མི་འདྲ་མང་པོ་ཞིག་ཆགས་པ་ཡིན་ན་ཨ་ནི་སྤྱི་མཐུན་གྱི་བསོད་ནམས་ལ་མར་ཉམས་འགྲོ་གི་རེད། སྤྱི་མཐུན་གྱི་བསོད་ནམས་ཉམས་པ་ཡིན་པ་ཡིན་ན་ཨ་ནི་རང་བཞིན་གྱིས་རྒྱལ་བ་རིན་པོ་ཆེ་གི་ད་སོ་སོའི་གི་བསོད་ནམས་ནང་ལ་འཕྱུར་ཡ་ལ་བསོད་ནམས་ལ་འཕྱུར་མ་སོང་འདུག་ད་བསོད་ནམས་ལ་འཁྱོག་གི་མི་འདུག་ལབ་ཡ་དེ་ད་སྐད་ཆ་འདི་ནས་སླེབས་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ་ང་ཚོ་མི་གཅིག་སོ་སོའི་གི་ད་ལྟ་བ་དང་ལངས་ཕྱོགས་དང་མ་མཐུན་པ་ཡོད་པ་ཡིན་ན་ཨ་ནི་འདི་ལ་ངེས་པར་དུ་གུས་ཞབས་བྱེད་ཡ་དང་ཨ་ནི་བརྩི་མཐོང་བྱེད་ཡ་བྱེད། སོ་སོའི་གི་མཐུན་པ་འདི་གྱད་དང་མཉམ་དུ་ལ་ལས་ཀ་བྱེད་ཡ་བྱེད། དོན་དག་རྡོག་རྡོག་འདི་ག་རེ་རེད་ལབ་ན། ང་ཚོའི་གི་སོ་སོའི་གི་རྒྱལ་ཁབ་སླར་གསོ་བྱེད་བྱས་ནས་སོ་སོའི་གི་ཆོས་དང་རིག་གཞུང་དང་ག་རེ་ཡོད་པ་ཡིན་ན་འདི་གྱད་ཚང་མས་ཨ་ནི་སོ་སོའི་གི་རྒྱལ་ཁབ་ནང་ལ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ། ཨ་ནི་བོད་གཞིས་བྱེས་གཉིས་ཆ་མཉམ་དུ་ལ་འཛོམས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བོད་ཀྱི་རྒྱལ་ས་ལ་ཉེན་ཁ་ཅི་ཡང་ཞིག་མེད་པའི་གི་ཐོག་ནས། ཉེན་ཁ་ཅི་ཡང་ཞིག་མེད་པའི་གི་ཐོག་ནས་ཨ་ནི་སོ་སོ་བློ་བདེ་པོའི་ངང་ནས་ང་ཚོའི་དབུ་ཁྲིད་དང་ང་ཚོའི་གི་བླ་མ་དང་ག་རེ་ཡོད་པ་ཡིན་ན་སུ་གཅིག་ལ་ཉེན་ཁ་ཅི་ཡང་མེད་པའི་ཐོག་ནས་ཨ་ནི་སོ་སོའི་གི་རྒྱལ་ཁབ་ནང་ལ་ཡོད་བསམ་པའི་གི་དེ་འདྲའི་གི་ཉི་མ་གཅིག་དང་དེ་འདྲའི་གི་དུས་ཚོད་ཅིག་ཡོང་ཡག་ལ་ཨ་ནི་ང་ཚོ་ཉིན་རེ་ཉིན་རེ་འབད་བརྩོན་བྱེད་ཡ་འདི་ཨ་ནི་ང་ཚོ་ཚང་མའི་གི་འགན་དང་ང་ཚོ་ཚང་མའི་གི་བྱེད་དགོས་ཡག་གི་ད་ལྟ་སྐབས་སུ་བབས་པའི་གི་འགན་དེ་རེད། ཨ་ནི་དེའི་འགན་དེ་སོ་སོའི་གི་སྐབས་དེ་ལ་ད་ལས་ཀ་མ་འགྲུབ་ན་གཞུག་ལ་སུ་ཡོང་གི་ཡོད་ནས་དེ་ལ་རྩིས་ལེན་རྩིས་སྤྲོད་བྱེད་ཡ་དེ། རྩིས་ལེན་རྩིས་སྤྲོད་རྩིས་སྤྲད་མཁན་གྱི་ཐོག་ནས་སྤྲད་ཐུབ་པ་ཅིག་ལེན་མཁན་གྱི་ཐོག་ནས་ལེན་ཐུབ་པ་ཅིག་བཟོ་ཡ་དེ་ཨ་ནི་ག་རེ་རེད་ལབ་ན། ད་ང་རང་ཚོའི་གི་སྐབས་སུ་བབས་པའི་འགན་རེད། དེ་ཡིན་དུས་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ན་རེད། ཕྲུ་གུ་སློབ་སྦྱོང་ལ་བཏང་གི་ཡོད་པ་ཡིན་ན་རེད། ང་ཚོའི་གི་ག་རེ་ཡོད་རེད་ལབ་ན། སོ་སོའི་ཕྲུ་གུ་གཅིག་སློབ་གྲྭའི་ནང་སློབ་སྦྱོང་བཏང་གི་ཡོད་པ་ཡིན་ན་ངའི་ཕྲུ་གུ་དང་སློབ་གྲྭའི་ཕྲུ་གུ་གཞན་པ་དེ་གྱད་དང་འདྲ་གི་མ་རེད། དེ་བསླབ་བྱ་རྒྱབ་དགོས་ཀྱི་ཡོད་རེད། ངའི་ཕྲུ་གུ་འདི་འཚོ་བ་སྐྱིད་པོ་ཅིག་སྐྱེལ་ཡག་གི་དོན་དག་ལ་བཏང་ཡོད་མ་རེད། གཞན་པ་ཚོ་ཕྲུ་གུ་འདི་ཚོ་ག་རེ་རེད། ཁོ་རང་ཚོ་སོ་སོའི་ལུང་པའི་ནང་བསྡད་ཡོད་རེད། ཁོ་ཚོ་གི་སློབ་གྲྭ་ལ་བཏང་དགོས་ཡ་དེ་ག་རེ་རེད་ལབ་ན། མ་འོངས་པ་ཆེན་པོ་ཆགས་དུས་སྒང་ལ་འཚོ་བ་སྐྱིད་པོ་ཅིག་ཚོང་ཡག་པོ་ཅིག་ཨ་ནི་བྱུང་ན་ཨ་ནི་སོ་སོའི་གི་རྒྱལ་ཁབ་ནང་ལ་ཅིག་ད་ག་རེ་ཡིན་པ་ནས་ཚང་མས་བྱེད་ཡག་གི་ལམ་ཁ་ཡོད་དུས་ལ་དེ་བྱེད་ཡག་ཆེད་དུ། ང་ཚོ་རྒྱལ་ཁབ་མེད་དུས་སྒང་ལ་ཕ་གི་ལ་འཚོ་བ་སྐྱིད་པོ་ཅིག་མ་ཡིན་པ་ཅིག་འདི་དང་མཉམ་དུ་ལ་ཨ་ནི་ལས་འགན་ཐོལ་པ་མང་པོ་ཞིག་ཡོད་བསམ་པ་ཅིག་དེ་བྱེད་དགོས་ཀྱི་ཡོད། དེ་སྒྲུབ་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་སོ་སོའི་ཕྲུ་གུ་ལ་ནམ་རྒྱུན་བཀའ་སློབ་གནང་གི་ཡོད་ན། ཁྱོད་གཞན་པ་ཆེན་པོ་ཆགས་པའི་སྐབས་དེ་ལ་ཨ་ནི་པེ་ཤག་དེ་ག་ཙམ་ཡོང་གི་རེད། ཁང་པ་དེ་ག་ཙམ་ཡོང་གི་རེད། མོ་ཊ་དེ་ག་འདི་མ་ཡིན་པ་བྱས་བྱས་ནས་དེ་དང་མཉམ་དུ་ལ་ང་ཚོའི་གི་རྒྱལ་ཁབ་འདི་མ་འོངས་པ་ཁྱེད་རང་གི་ཁ་ཐུག་ལ་ལེན་ཐུབ་ན་ཡག་ཤོས་རེད། ཁྱེད་རང་གིས་མ་ཐུབ་ན་ཁྱེད་རང་གི་རྗེས་ལ་སུ་ཡོང་གི་ཡོད་ན་དེ་ལ་ལེན་ཐུབ་པ་བྱེད་དགོས་ཡ་དེ་ཁྱེད་རང་ལས་འགན་རེད། འདི་བསམ་བློ་བཏང་བྱས་ནས་ཨ་ནི་ཁྱེད་རང་ད་ལྟ་བསྡད་ནས་སློབ་སྦྱོང་བྱེད་དགོས་ཀྱི་རེད་ར། ང་ཚོའི་སྐབས་ལ་ད་ག་སེ་བར་དུ་སྐྱེས་ཡོད་རེད། ཁྱེད་རང་ཚོ་ད་ག་སེ་སྐྱེ་དགོས་རེད། འདིའི་མ་འོངས་པ་ལ་ད་ག་སེ་སྐྱེ་དགོས་རེད། ད་དེ་འདྲའི་དམིགས་ཡུལ་བཟུང་བྱས་ནས་བཀའ་སློབ་གནང་དགོས་ཡ་དང་། ཨ་ནི་གཞོན་སྐྱེས་འདི་གས་ཡིན་ན་ད་ག་སེ་དེ་འདྲའི་གི་ཐོག་ནས་ཨ་ནི་སེམས་ཤུགས་བསྐྱེད་བྱས་ནས་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཞིག་རེད་བསམ་གྱི་འདུག་བྱས་ཙང་ད་མང་པོ་ང་ཞུ་ཡས་ཁེལ་མི་འདུག་དེ་དང་མཉམ་དུ་ཨ་ནི་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་། ལྷག་དཀར་བཟང་ཞུ་ཡ་ཡིན། གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་མཆོག་ལ་ཡང་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་ཡ་དང་ཆབས་ཅིག་ཨ་ནི་དེ་རིང་ལྷག་དཀར་དང་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་མཉམ་དུ་འཁེལ་བའི་གི་ཨ་ནི་ང་ཚོ་དུས་ཚོད་འདི་ལ་ཡ་ང་ཚོའི་དྲན་གསོ་གི་ཐོག་ནས་ཨ་ནི་འདུག་མཇལ་དར་ཞིག་དང་འདུག་སྐུ་པར་ཅིག་ཕུལ་ཡ་ཡིན། ཚང་མ་ཕྱག་རྒྱག་རོགས་གནང་། ངག་དབང་བཀྲ་ཤིས་ལགས་ཐུགས་རྗེ་གནང་། དེའི་རྗེས་ལ་ཡང་ཨ་ནི་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པའི་སྐུ་ཚབ་ཅིག་བྱས་ཚེ་དཔག་ཕ་ཡུལ་ལགས་གསུང་བཤད་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ད་ངག་དབང་བཀྲ་ཤིས་ལགས་ཀྱིས་ད་ཚིག་གཅིག་གཅིག་པོ་ཨིན་ཇི་ནང་ལ་ཐོན་སོང་། ད་ངེད་ཀྱི་ཕལ་ཆེར་མང་པོ་ཨོ་ཐོན་སྲིད་ཀྱི་རེད། ངས་ནས་དགོངས་དག་ཞུ་གི་ཡིན། ཡིན་ནའི་ནོར་འཁྲུལ་བཟོས་ན་འདི་རྗེས་ལ་ད་ཚིག་འདི་ཚོ་ང་ལ་ཏིས་ལབ་རོགས་གནང་། ད་འདི་ངེད་ཀྱི་ལྷག་དཀར་གྱི་ད་སློབ་སྦྱོང་འདྲ་བོ་ཆགས་ཀྱི་རེད། ཡིན་ནའི་དེ་ཚང་མ་ཕེབས་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་མི་མང་ལྷག་དཀར་གོ་སྒྲིག་བྱེད་མཁན་ད་མི་མང་པོ་ཡོད་རེད། ད་དབང་འདུས་ལགས་དང་ཨ་ནི་བསོད་ནམས་པ་སངས་ཤར་པ་ལགས་བྱས། ཨ་ནི་བློ་བཟང་ལགས་དང་ད་དེ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་མུ་མཐུད་ནས་ད་གཟའ་ལྷག་པ་ཉིན་མོ་འདི་འདྲ་མང་པོ་བྱེད་པ་བྱས། ང་བོ་སི་ཊོན་ནས་ཡིན། དེ་ཉེ་ཆར་ཟླ་བ་9་སྔོན་ལ་སྤོས་ཡིན། དེ་བཞིན་ནི་ང་ཡི་ད་མང་ཆེ་འཚར་ལོངས་བྱེད་ས་བོ་སི་ཊོན་རང་ཡིན། ཨ་ནི་དེ་བཞིན་ནི་ལྷག་དཀར་གྱི་སྤྱི་ཚོགས་ཅིག་ནང་ལ་ཁྱད་པར་ག་ཚོད་བཟོ་གི་ཡོད་པ་འདི་ང་རང་མཐོང་མྱོང་ཡོད། ཅིག་ང་རང་ཚོ་གི་སྤྱི་ཚོགས་ཀྱི་གཞོན་སྐྱེས་དེ་ཚོ་གི་སྐད་ཆ་བཤད་སྟངས་ཡིན་ནའི་རེད། བོད་སྐད་དང་བོད་ཡིག་དེ་ཚོ་ཡིན་ནའི་རེད། དངོས་གནས་ཁོ་རང་ནུས་པ་ཐོན་པ་ངས་མཐོང་གི་འདུག་ཨ་ནི་དེ་བཞིན་ནི་ད་ལྟ་བར་དུ་དེ་ལྷག་དཀར་གོ་སྒྲིག་བྱེད་མཁན་བྱས་དེ་ནང་བཞིན་དེ་ཕེབས་མཁན་ཚང་མ་ལ་ང་རང་ཕྱོགས་ནས་ད་ང་ཚོ་བོ་སི་ཊོན་ལ་ལྷག་དཀར་བྱས་ནས་ལོ་6་ལྷག་ཙམ་འགྲོ་གི་ཡོད་རེད། དངོས་གནས་ཁོ་རང་ནུས་པ་ཐོན་གྱི་འདུག་ཁྱད་པར་འགྲོ་གི་ཡོད་རེད། དེ་ལས་ཁྱད་པར་འགྲོ་གི་ཡོད་རེད། བོད་ལས་ཁྱད་པར་འགྲོ་གི་ཡོད་རེད། ཨ་ནི་རྒྱ་ནག་ལ་དེ་ཙམ་གནོད་སྐྱེལ་གྱི་ཡོད་རེད། འོ་དེ་ཚང་མ་ད་ག་རང་བྱེད་རོགས་གནང་། དེ་བཞིན་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་ད་ཉི་མ་གསུམ་འཁེལ་གྱི་ཡོད་རེད་བ། ལྷག་དཀར་བྱས། ཨ་ནི་དེ་རྒྱལ་བ་རིན་པོ་ཆེ་ནོ་བེལ་གཟེངས་རྟགས་ཉིན་མོ་བྱས། ཨ་ནི་དེ་ནང་བཞིན་དེ་རིང་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཆགས་ཀྱི་ཡོད་རེད། ད་ཉི་མ་གསུམ་དེ་གཅིག་གཅིག་ལ་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། ད་ད་ལྟ་བོད་ནང་ལ་ཡིན་ན་བོད་སྐད་རྒྱག་ཡ་དང་བོད་ཡིག་སྦྱང་ཡ་དེ་ཏོག་ཙམ་ཁག་པོ་ཆགས་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ཉེ་ཆར་ཨ་མདོ་ལ་ཕལ་ཆེར་ད་ལྟ་ང་ཚོས་གཟིགས་ཡོད་ན་མེད་ན་ཧ་གོ་མ་སོང་། རི་མོ་གཅིག་ཐོན་འདུག་ཨ། ད་རི་མོ་འདི་ནང་ལ་ཁོང་ཚོས་ཀྱི་དྲ་རྒྱའི་ནང་ལ་ཁོང་ཚོས་ཀྱི་འདི་ཁྱབ་བསྒྲགས་བྱས་ཨ་ནི་བཀྲམ་བསྡད་ཤག་ད་རི་མོ་འདི་ནང་ལ་ག་རེ་སྟོན་ཤག་ཟེར་ན། མི་གཉིས་ཀྱིས་ཐོ་བ་འཁྱེར་བྱས་བོད་པའི་ཡི་གེ་འདི་ཚོ་བཅག་པ་ནང་བཞིན་ད་བཅག་གི་འདུག་པ་རེད་བ། ཨ་ནི་སྒང་དེ་ལ་ནི་ག་རེ་བྲིས་འདུག་ཟེར་ན། ད་དེ་ཨིན་ཇི་ནང་ལ་བྲིས་ཤག་རེད་བ། Bureau, Academic Bureau, Prefecture དང་ཨ་ནི་Province། ད་ཁོང་ཚོས་ཀྱི་ད་དངོས་གནས་ཁོ་རང་རྒྱ་མི་གཞུང་གིས་ག་འདྲས་བོད་པའི་སྐད་དང་བོད་སྐད་དང་བོད་ཡིག་ག་འདྲས་མཐོང་ཆུང་བཏང་གི་ཡོད་རེད། ག་འདྲས་རྩ་མེད་བཏང་གི་ཡོད་པ་སྐོར་ལ་ཁྱབ་བསྒྲགས་བྱེད་ཡ་ཆེད་དུ་ཁོང་ཚོས་འདི་བཀྲམ་གྱི་འདུག་བ། འོ་འདི་ངས་དཔེ་སྙིང་རྗེ་པོ་མཐོང་སོང་ར། ག་ཅི་ནི་བོད་ནང་ལ་ད་དེང་སང་སློབ་གྲྭ་མང་པོ་ཅིག་ལ་བོད་པའི་གི་བོད་ཡིག་གི་དེབ་དེ་ཚོ་སྐོར་སྟོན་བཞག་གི་ཡོད་ར། འདི་སྟོན་བྱས་ནི་འདི་གཅིག་པོ་མིན་པ་བྱས། ནམ་རྒྱུན་ཡིན་ན་ང་ཚོ་ད་ལྟ་ཨ་རི་ལ་ཡིན་ན་མང་ཆེ་ཨིན་ཇི་ནང་བསླབ་ཀྱི་ཡོད་ར། ད་ལྟ་བོད་ནང་སློབ་གྲྭ་མང་པོ་ཅིག་ལ་ ཚང་མ་རྒྱ་སྐད་ནང་ལབ་ཀྱི་འདུག་ཨ། ཨ་ནི་བོད་སྐད་སྦྱང་མཁན་བྱུང་ན་ད་སྐད་གཉིས་པ་འགྲོ། ད་ང་ཚོ་ཨ་རི་འདི་བ་ལ་ཨིན་ཇི་སྦྱང་དུས་མ་ནས་ད་སི་པེ་ནིཤ་འཛིན་གྲྭ་ལེན་བཅུག་གི་འདུག་ཨ། ཆུ་ཚོད་1་འདི་ནང་བཞིན་བོད་སྐད་འདི་སྐད་གཉིས་པ་བཟོ་ཡ་ཐབས་ཤེས་བྱེད་ཀྱི་འདུག་ཨ། ཐབས་ཤེས་བྱེད་དགོས་མ་རེད། སློབ་གྲྭ་མང་པོ་ཅིག་ལ་ད་འགྱུར་བ་བཏང་ཚར། ད་འོ་དེ་ཐོག་ལ་ཁོང་ཚོས་ག་རེ་བྱེད་ཀྱི་འདུག་ན། ཁྱབ་བསྒྲགས་དེ་འདྲ་བྱས། རི་མོ་དེ་འདྲ་བཏང་། དེ་ནང་བཞིན་གཞོན་སྐྱེས་དེ་ཚོས་ཀྱི་ཟ་ཁང་དང་ག་ལ་ཚོང་ཁང་དེ་འདྲ་ཡོད་ན། བོད་ཡིག་ནང་ལ་བྲིས་ཡོད་ན་ཁོང་ཚོས་ཀྱི་སྨྱུ་གུ་ཅིག་འཁྱེར་བྱས་དག་ཆ་ནོར་ཡོད་ན་ནི་ཁོང་ཚོས་ཀྱི་ཏག་ཏག་བཟོ་གི་འདུག་ཨ། ད་དེ་འདྲ་དེ་འདྲ་ཅིག་ཆུང་ཆུང་སྒྲུང་མང་པོ་ཞུ་བཞིན་འདུག་ར། ད་འདི་ཚང་མ་ལྷག་དཀར་གྱི་ད་བོད་ནང་ལྷག་དཀར་འགོ་ཚུགས་འདུག་ན། ད་འདི་ཚོ་ཚང་མ་ལྷག་དཀར་ནང་ལ་ཚུད་འགྲོ་གི་ཡོད་ར། ད་འདི་ནང་བཞིན་ད་ང་ཚོ་དེ་བཙན་བྱོལ་ནང་ལ་ད་དེ་བོད་སྐད་རྒྱག་ཡག་དང་བོད་པའི་རིག་གཞུང་དང་ཨ་ནི་རྒྱལ་རབས་སྐོར་ལ་ཤེས་ཡག་དང་དེ་ཚོ་ཚང་མ་འདི་བཞིན་གལ་ཆེན་པོ་ཆགས་ཀྱི་ཡོད་ར། ལྷག་དཀར་ཟེར་ཡ་དེ་གཟའ་ལྷག་པ་དེ་ག་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ན། བོད་ནང་ལ་འདི་ཚང་མ་བྱེད་ཡག་གི་རང་དབང་ཡོད་མ་རེད། དེ་བཞིན་ང་ཚོ་ཉི་མ་གཅིག་ལ་འགོ་ཚུགས་ཀྱི་ཡོད་ར། ད་རང་དབང་དང་དམངས་གཙོ་དེ་ཚོ་ཚང་མ་ཡོད་ན་ད་འདི་ད་ལྷག་དཀར་ཟེར་ཚིག་དེ་དགོས་ཡོད་ན་བསམ་གྱི་འདུག་ར། ག་ཅིག་ད་ང་ཚོ་ཉི་མ་རྟག་པར་བྱེད་ཡ་ཡོད་ར། རང་དབང་དེ། ཡིན་ནའི་ད་ང་ཚོ་འགོ་ཚུགས་ས་དེ་ལྷག་དཀར་བྱས། གཟའ་ལྷག་པ་ལ། ཡིན་ནའི་ད་དམིགས་ཡུལ་དེ་ཉི་མ་རྟག་པ་རེད་ཤག་དེ་བོད་ཆས་གྱོན་ཡ་ཡིན་ནའི་རེད། བོད་སྐད་རྒྱག་ཡ་ཡིན་ནའི་རེད། བོད་དོན་ཐོག་ལ་ལས་འགུལ་སྤེལ་ཡ་ཡིན་ནའི་རེད། དང་པོ་དེ་དམིགས་ཡུལ་ར། འདི་བཞིན་ནས་དེ་སླེབས་པ་ང་དངོས་གནས་དཔེ་སྐྱིད་པོ་འདུག་རྟག་པར་ཞིག་ང་རག་མི་འདུག་ཡིན་ནའི་དེ་ངོ་དེབ་སྒང་ལ་རྟག་པར་ཞིག་ང་ལྟ་གི་ཡོད། དེ་ང་ཚོ་དེ་ཇེག་སན་ཧའི་ཊི་སི་ལ་ཞབས་བྲོ་འཁྲབ་ནའི་རེད། དེ་ལ་ལོ་ཆུང་བ་ཚོ་མང་པོ་བོད་སྐད་རྒྱག་པ་ང་བི་ཌི་ཡོ་དེ་ནས་ཁ་ཤས་མཐོང་སོང་། འོ་དེ་ངས་དཔེ་ཡག་པོ་མཐོང་སོང་། ཁ་ཅིག་ནས་ང་དེ་བོ་སི་ཊོན་ལ་འཚར་ལོངས་བྱེད་དུས་ངོ་ནས་མཚམས་མཚམས་དཔེ་འཚེར་པོ་འདུག་ཨ། ཁ་ཅིག་ནས་ང་ཚོ་བོད་སྐད་ཡག་པོ་མ་ཤེས་དུས་ངོ་ནས་ནོར་དུས་ངོ་ནས་ཨ་ནི་མི་གད་མོ་ཤོར་བ་འདྲ་བྱེད་དུས་ངོ་ནས་ཨ་ནི། ད་དེ་ལ་ཡིན་དུས་ངོ་ནས་མི་གཅིག་སྡིངས་ཆ་འདྲ་བོ་ཅིག་ཆགས་ཀྱི་འདུག་གཞོན་སྐྱེས་ཚོ་ལ། བོད་སྐད་རྒྱག་དུས་ངོ་ནས་ནོར་ནས་ག་ཡོད་མ་རེད་ལབ་ཡ་ཞོར་བ། ང་ཚོས་ཀྱི་ད་རོགས་པ་བྱེད་དགོས་ཡིན་ནའི་ངོ་ཚ་དགོས་མ་རེད། ནོར་འཁྲུལ་བཟོས་ནས་ག་ཡོད་མ་རེད། ག་ཅིག་ཁ་མི་འདུག་མ་རེད་བ། ང་ཚོས་ལུང་པ་ཤོར་ནས་ནོར་འཁྲུལ་ར། རྒྱ་མིའི་གཞུང་གིས་ཅིག་ནོར་འཁྲུལ་ར། དེ་ཁ་ནོར་འཁྲུལ་མ་རེད། ང་ཚོས་ཀྱི་རོགས་པ་བྱེད་དགོས་ལབ་ནས་འོ་དེ་ངས་དཔེ་སྙིང་རྗེ་པོ་མཐོང་གི་འདུག་འདི་བཞིན་ང་ཚོ་ཚང་མ་ལ་འདི་ཐོག་ལ་དངོས་གནས་ཁོ་རང་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་གི་སྐུ་མགྲོན་ཁག་ལ་ཡང་ནིའུ་ཡོག་དང་ནིའུ་ཇར་སི་མི་མང་ལྷག་དཀར་ཚོགས་པའི་གི་ཨ་ནི་ཞི་བདེའི་གཟེངས་རྟགས་སྲུང་བརྩི་ཞུ་བའི་ཨ་ནི་དྲན་རྟེན་གྱི་ཕྱག་རྟགས་རེ་རེ་ཕུལ་ཡོད། བློ་བཟང་ལགས་སུ། ཚེ་དབང་ལགས་ཐུགས་རྗེ་གནང་། འདི་རྗེས་ལ་ང་ཚོའི་ད་སྐུ་མགྲོན་གཅིག་དེ་ཨ་རིའི་གསར་ཤོག་གི་གསར་ཁང་གི་འགན་འཛིན་བཀྲ་ཤིས་ལགས་རེད། ཨ་ནི་ཁོ་རང་ཡར་ཕེབས་བྱས་ང་ཚོའི་ཕྱག་རྟགས་ཤིག་ཕུལ་གྱི་ཡིན། ཁོ་རང་མི་གཅིག་གིས་ཨ་ནི་ང་ཚོ་དེ་ནིའུ་ཡོག་དང་ནིའུ་ཡོག་ནང་ལོགས་ལ་ཡ་ཨ་རི་གི་གསར་ཤོག་བཏོན་བྱས། ཨ་ནི་བོད་ཡིག་ནས་གསར་ཤོག་བཏང་བྱས་འདི་གནང་གི་ཡོད་རེད། བཀྲ་ཤིས་ལགས་ཡར་ཅིག་ཕེབས་རོགས་གནང་། ཁོ་རང་ལ་ཡང་ཕྱག་ཅིག་བཏང་རོགས་གནང་། གོང་ད་ལྟ་གོ་རིམ་དེ་སྤྲད་སོང་། ད་ལྟ་ཁོང་ཚོས་མ་གིར་ང་ཡང་གཅིག་བཤད་རོགས་བྱེད་ཟེར། ནི་གཅིག་ང་ཡང་དུས་རྒྱུན་ཡར་ལངས་བྱས་མར་བཤད་དེ་དེ་འཚེར་པོ་རེད་ཡོད། ཨ་ནི་ད་ད་ལྟ་ཡང་འདི་ཁོང་ཚོ་གི་ལག་རྟགས་དེ་ཡར་ལེན་དགོས་སོང་ཙང་གཅིག་མ་མཉམ་དུ་ཞུས་ཤེས་ན་སོང་། ད་འདུག་སེ་རེད། རྩ་བའི་ཆ་ནས་རེད་པ། ད་ང་དངོས་གནས་ད་བསམ་ཚུལ་རེ་བ་ཅིག་མཉམ་དུ་མ་གཞི་སྤྱིར་བཏང་ལྷག་དཀར་ཟེར་ཅིག་ད་འདི་ལ་འཕྲོས་ནས་ཅིག་ཞུས་པ་ཡིན་ན། འདུག་སེ་རེད་པ། ད་ང་ཚོ་རྒྱ་གར་དང་ད་རྣམ་པ་ཚོ་ཚང་མ་རེད། ད་རྒྱ་གར་དང་བལ་ཡུལ་དང་བོད་དང་ས་ཆ་ག་ས་ག་ལ་ཕེབས་སྐྱོད་རྐྱང་རྐྱང་རེད་པ། ད་དེའི་སྒང་ལ་ང་ཚོ་ཅིག་ག་རེ་ཟེར་དགོས་འདུག་ལབ་པ་ཡིན་ན། ད་ས་ཐག་རིང་པོ་ནས་ང་ཚོ་ཚང་མ་དེ་ཨ་རི་ལ་ཡོང་གི་ཡིན་ཕྱི་རྒྱལ་འགྲོ་གི་ཡིན་ཟེར་མཁན་དཔེ་མང་པོ་རེད། ད་མི་ཕལ་ཆེར་ད། བརྒྱ་ཆ་80་ལྷག་ཙམ་ད་ས་ཐག་འབད་བརྩོན་ཞུ་ཡོད་རེད་པ། ད་ཡིན་ནའི་ད་སྐུ་ལས་བརྒྱབ་བྱས་ད་སོ་སོའི་འགྲོ་སོང་བཏང་བྱས་པ་ཡིན་ནའི་རེད། གང་ལྟར་ཡིན་ནའི་ད་ང་ཚོ་བསྡད་ཐབས་རེད། ད་བསྡད་སླེབས་ཚར་རེད་པ། ད་ང་ཚོ་ག་རེ་བྱེད་དགོས་འདུག་ལབ་ན་བྱེད་དགོས་དེ། ད་དོན། ད་དཔེར་ན་ང་རང་འདྲ་བོ་ཞིག་ན་ལས་རིམ་ཁག་གཉིས་བསྒྲིགས་ཡོད། དང་པོ་དེ་ཨ་རི་སླེབས་ནས་སླེབས་གོ་ཆོད་པ་བྱེད། གོ་ཆོད་པ་བྱེད། གཉིས་པ་དེ་ལ་ད་སོ་སོའི་མི་ཚེའི་དོན་དག་ལྡན་པ་བྱེད། ད་དུང་སེམས་གང་འགྲིག་གས་ཞུ། ད་ངས་ད་ལྟ་ཞུ་དགོས་དེ་ད་བསམ་ཚུལ་དང་འབྲེལ་བྱས་ཞུས་པ་ཡིན་ན་ད་སྤྱིར་བཏང་ལྷག་དཀར་ཟེར་དེ་རེད་པ། ད་རྣམ་པ་ཚོ་བོད་ལ་ཡིན་ན་ད་བོད་ཆས་གོན་ཆས་འདུག་སེ་གནང་གི་ཡོད་རེད་པ། བོད་སྐད་རྒྱབ་ཡ་དང་ཡི་གེ་བྲིས་ཡ་ད་ཆ་ཚང་ཡོད་རེད། ཚོ་ཨ་རི་ལ་སྡོད་དུས་ད་ཅིག་ཁོ་ཅིག་ཁོར་ཡུག་རྐྱེན་གྱིས་ད་སོ་སོའི་འཚོ་ཐབས་ཅིག་བསྟེན་དགོས་ཀྱི་ཡོད་རེད། དེ་ལས་ཀ་ཅིག་བསྒྱུར་དགོས་ཀྱི་ཡོད་རེད། ཡག་མ་ད་ཅིག་དཀའ་ལས་ཁག་པོ་རེད་པ། ད་དེ་འདྲ་ཅིག་གི་སྒང་ལ་ཨ་ནི་སོ་སོའི་གི་ད་མི་རྟག་པར་ཞིག་བོད་ཆས་གོན་ཆས་ཅིག་བྱས་དཀའ་ལས་ཁག་པོ་ཡིན་རེད་པ། ད་ད་ལྟ་དེ་ནོར་བཀྲ་ཤིས་ལགས་ཀྱིས་དེ་བཀའ་སློབ་ཞིག་འབུལ་འགྲོ་སོང་བ། ད་ངས་ག་རེ་འདུག་ལབ་པ་ཡིན་ན་ད་ལྷག་དཀར་དེ་མུ་མཐུད་འདུག་ཡོད་པ་ཡིན་ན་ཁོ་ཅིག་གི་ཁྲིམས་འདྲ་བོ་ཅིག་ཆགས་འགྲོ་གི་པ། དེ་ཆགས་དུས་ཨ་ནི་ཁོ་ཅིག་དེ་མཉམ་དུ་ཡིན་གཅིག་མིན་གཅིག་ཕེབས་དགོས་ཡ་ད་གལ་ཡོད་ཀྱི་མ་རེད་བསམ་གི་ཡོད། ད་ཡིན་ན་ཕེབས་པའི་སྐབས་སུ་ལ་སོ་སོའི་ངོས་ནས་ད་དེ་རིང་ང་ལྷག་དཀར་འགྲོ་གི་ཡིན་ཟེར་ནས་སོ་སོའི་སེམས་པ་ལ་སེམས་ཐག་ཆོད་ཨ་ནི་འགྲོ་ཡ་ཅིག་དུས་ཚོད་ཅིག་སླེབས་པ་ཡིན་ན་ཨ་ནི་བོད་ཆས་གོན་ཡ་ཞིག་སླེབས་པ་ཡིན་ན། དཔེར་ན་ང་དང་པོ་དེར་སླེབས་དུས་ཙམ་པ་ང་དེ་ག་དུག་ལོག་ལ་ཡ་དེ་འདྲའི་དོ་སྣང་ཞེ་དྲག་མེད། ད་ག་ལེ་ག་ལེ་རྒྱུགས་འགྲོ་བསྡད་ལྟ་གི་ལྟ་གི་བྱས་ད་ང་བོད་ཆས་རེ་ཞིག་བསྟན་གི་ཡོད་དགོས་ཡ་ཅིག་དེ་དོ་སྣང་སྤྲད་དགོས་ཡ་ཅིག་ཆགས་འགྲོ་འདུག་རེད་པ། ད་དེ་ནང་བཞིན་བྱས་བྱས་ནས་ཁྱེད་རང་ཚོ་ཡིན་ན་གི་ད་སོ་སོས་རེད་པ། ད་ཁོ་གཅིག་ཚོགས་པ་གཅིག་དང་སྒྲིག་འཛུགས་གཅིག་ད་དེ་བསྡད་ཀྱི་ཡོད་ན་མེད་ན། སྒྲིག་འཛུགས་གཅིག་གི་འོག་ལ་ཡ་འདུག་སེ་ད་མཉམ་དུ་ཅིག་གོམ་པ་རྒྱབ་བྱས་ནས་འགྲོ་བ་ཡིན་ན་ཨ་ནི་ཁོ་རང་གི་ཕ་གི་སྒྲིག་འཛུགས་ཀྱི་མཉམ་བཞག་དུས་ཙམ་པ་ལ་དེ་འོག་ལ་ཅིག་འགྲོ་སྟངས་གཅིག་བྱེད་སྟངས་གཅིག་འོག་ལ་འགྱུར་བ་ཞིག་ཐེབས་འགྲོ་གི་རེད། དེ་ཐེབས་དུས་ཨ་ནི་རྣམ་པ་ཚོ་ད་བོད་ཆས་མཆོད་ཡ་དང་ད་དེ་གས་ཅིག་མང་པོ་ཞིག་ཡོད་རེད། ང་དེ་དཔེ་ཡག་པོ་མཐོང་གི་འདུག་དེ་ནས་ཅིག་ལྷག་དཀར་དེ་ང་དང་པོ་འགོ་ཚུགས་ཡ་དེ་ཚགས་པར་རེད། ད་ཡང་དང་པོ་འགོ་ཚུགས་ས་དེ་ངས་ཞེ་དྲག་འགོ་ཚུགས་ཡོད་མ་རེད། ང་ད་ཅིག་ལོ་གཉིས་ཙམ་འགྲོ་གི་ཡོད་ན་ལོ་གཅིག་ད་ཕ་གིར་ལིབ་ཨིན་འདྲ་བོ་བསྡད་རེད། དེ་ནས་ད་ང་ཁ་ཐུག་ཞུ་གི་ཡོད། ད་ཡང་ཨ་ནི་དེ་ནས་ཡང་ད་ཅིག་ཤོག་གུ་བཟོ་དགོས་རེད་པ། ཤོག་གུ་བཟོ་དགོས་རེད། ཡིག་ཆ་དེ་གས་དེ་ང་ལ་དགོས་ཀྱི་འདུག་བྱས་ཙང་དེ་སླེབས་བྱས་དེ་བ་ཨ་ནི་ཤོག་གུ་བཟོས་པའི་རིང་ལ་དེ་ལ་ད་ཨ་ནི་ཅིག་ལས་ཀ་བྱས། ཨ་ནི་དེ་ནས་བར་ལ་ཚགས་པར་དེ་གས་དེ་དོ་སྣང་བྱུང་། ད་དེ་ནས་ཚགས་པར་ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དང་པོ་དེ་ཨ་རི་ལ་མི་སླེབས་པོ་ཤོར་བ་བྱས། གཉིས་པ་དེ་ལ་ཨ་ནི་ང་ཚོ་མི་ཚེ་དོན་དང་ལྡན་པ། མི་ཚེ་དོན་དང་ལྡན་པ་དེ་ང་ཚོ་རྗེས་ལ་དཔེ་གནད་འགག་ཆེན་པོ་ཡོད། ག་རེ་ཟེར་ན་ང་ཚོ་མི་ལུས་རིན་པོ་ཆེ་ཞིག་ཐོབ་ཚར་བ། ད་ང་ཚོ་མི་དེ་གཉེར་དེ་བཞག་ཤོག་ད་གཉེར་ལ་ང་ཚོ་མི་གོ་ཆོད་པ་བྱས་དེ་ལ་ད་ངས་ད་ལྟ་ཁྱེད་རང་ཚོ་ཞུས་བསྡད་དེ་ང་ཚོ་ལྷག་དཀར་དེ་མུ་མཐུད་བཞིན་གལ་སྲིད་སླེབས་ཐུབ་པ་ཡིན་ན་ཨ་ནི་སོ་སོ་བོད་ཆས་རེ་ཞིག་གོན། ཆ་ཚང་ཞིག་གོན་པ་དེ་ནི་ང་ནི་ཕྱེད་ཀ་རེ་ཞིག་གོན་ཞིག་ད་མ་གཞི་ང་ད་ལྟ་བ་ཡིན་ན་ཁྱེད་རང་ཚོ་ངས་ཁྱེད་རང་ཚོ་ལྟར་མིག་དཔེ་ལེན་བཞིན་ང་བློ་རྒྱ་རག་ཡོང་གི་རེད་པ། ད་འདི་རེད། བོད་ཆས་རེ་མཆོད་འདི་སླེབས་པ་ཡིན་ན་འདི་སྒྲིག་འཛུགས་འོག་ལ་ཡང་འགྱུར་བ་ཞིག་འགྲོ་གི་འདུག་འདི་ཕན་ཐོགས་ཀྱི་འདུག་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ལགས། ཐུགས་རྗེ་ལགས། ད་དེ་རྗེས་སུ་ང་ཚོ་ད་ལྟ་རྒྱུན་ལྡན་དུ་ཟླ་བ་ནང་ལ་ཡ་ཨ་ནི་རྩིས་ཁྲ་གི་གསལ་བཤད་ཅིག་ཐད་ཀར་ཞུ་གི་ཡོད་རེད། དེ་མགོན་པོ་ས་སྐྱ་ལགས་ཕེབས་བྱས་ཅིག་གསུང་རོགས་གནང་། དང་པོ་དེ་ལ་ཅིག་ཞུ་དེ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཨ་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཞུ་ཡ་ཅིག་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་རྒྱུན་དུ་ད་ཕྱག་ཆེན་རིན་པོ་ཆེ་ང་ཚོ་གི་རྩིས་ཁྲ་རེ་དེ་མི་མང་ལ་གསལ་བཤད་ཞུ་གི་ཡོད། ག་ཟེར་ན་མི་མང་ལྷག་དཀར་གྱི་མི་མང་གི་ལྷག་དཀར་ཡིན་དུས་ག་ལ་ཡ་དེ་གི་རྩིས་ཁྲ་དེ་མི་མང་གི་ཧ་གོ་ཡ་དེ་གལ་ཆེན་པོ་མཐོང་གི་ཡོད་རེད། ང་ཚོ་གི་དེ་ཚོ་ད་དང་པོ་དེ་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ཨ་ནི་ཁ་སང་ཕྱི་ཟླ་12ཀྱི་ཏ་རིག་3ལ་ཡ་ང་ཚོ་གི་མ་དངུལ་དེ་འདི་ཡོད། 1474། ཕྱུག་པོ་ཞིག་རེད་ད་ང་ཚོ། དེ་བྱེད་དུས་ག་ལ་དེ་རིང་འདི་ནང་ནས་ཨ་ནི་དེ་རིང་ཚོགས་ཁང་150ང་ཚོ་ཕྱག་ཆེན་དེ་ལ་སྤྲད་དགོས་ཀྱི་རེད། འདི་མར་ཕུད་ནས་1324ལྷག་འདུག་ག་རང་ཚོ་མ་དངུལ་དེ། ཨ་ནི་འདི་དང་ཆབས་ཅིག་ལ་ཡ་ད་དེ་རིང་ག་ཚོད་ད། ལྷག་དཀར་རྒྱུན་ལས་ནང་ནས་ལོ་ཆེ་ཤོས་རུ་ཡིན་དུས་གང་ལ་ཡ་ང་རང་གི་ཅིག་སེམས་ཀྱི་ཅིག་ཡོད་ར་སྙིང་གཏམ་བརྗོད་ར་འདི་མ་ཅིག་ཁྱུག་ཙམ་ཞེ་དྲག་དེ་རིང་པོ་མེད་ཐུང་ཐུང་ཞིག་ཞུ་ཡ་ནི་དེ་ཞུ་འདོད་བྱུང་སོང་། ང་ཚོའི་ལྷག་དཀར་འདི་ནིའུ་ཡོག་དང་ནིའུ་ཇར་སི་མི་མང་ལྷག་དཀར། མིང་ཁོ་རང་མི་མང་ལྷག་དཀར་ཟེར་ནས་ང་ཚོ་དེ་བཟོས་ཡོད་རེད། བྱེད་དུས་གང་ལ་ཡ་དེའི་ལས་འགན་གཙོ་བོ་དེ་ག་རེ་ཡིན་ཟེར་ན། ཕྱི་རྒྱལ་ཁག་ལ་བོད་ཡིག་སྦྱང་། བོད་ཆས་གོན་ཟེར་དེ་ང་ཚོ་འདི་མེད་ཡིན་ཞུ་ཡ་ཡིན། འདི་ང་རང་བོད་པ་ཡོད་རྒྱུ་ཅིག་སྐྱབས་བཅོལ་ཡོད་རྒྱུ་ཅིག་རེད་བ། འོ་འདི་གའི་ཕྱི་རྒྱལ་ཁག་སླེབས་དུས་སྒང་ལ་ཡ་དང་པོ་དེ་སོ་སོའི་རིག་གཞུང་བདག་པོ་རྒྱབ་རོགས་ཞེས་ཞུ་ཡ་ཆེད་དུ་ང་ཚོ་འདི་ལས་འགུལ་འདི་སྤེལ་ཡིན། དེ་སོང་ཙང་མཚམས་མཚམས་ང་ཚོ་ཡང་སྐྱིད་པོ་རེ་བྱུང་དུས་སྒང་ལ་ཡ་ཕྱི་ལོགས་ལ་ཡ་ཕྱི་རྒྱལ་མི་ལ་ཡ་དེ་ངོམ་སོ་རེ་བརྒྱབ་ནས་ཡང་ཕྱི་ལོགས་དེ་བ་ཐོན་གྱི་ཡོད། དེ་སོང་ཙང་མིང་ལྟེ་བ་དེ་ང་ཚོ་ག་ཚོད་ལན་སྤྲད་མཁན་མེ་སེ་ཨིན་ཇིའི་སྐད་ལ་མ་སོང་མེ་སེན་ཇར་ལབ་འདུག་ཨ། འོ་དེའི་གི་ཚབ་བྱས་ནས་ང་ཚོ་ལྷག་དཀར་རྒྱུན་ལས་འདི་ལས་ཀ་བྱེད་ཀྱི་ཡོད་ཞུ་ཡ་ཡིན། ཨ་ཐུགས་རྗེ་ཆེ་གནང་། ཚང་མ་ཕེབས་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། མགོན་པོ་ལགས་ཐུགས་རྗེ་གནང་། དེ་རྗེས་ལ་ཡ་ལས་རིམ་སྤྱི་ཡོངས་འགན་འཛིན་བློ་བཟང་ལགས་ནས་ཐུགས་རྗེ་ལེགས་འབུལ་གྱི་གསུང་བཤད་གནང་རྒྱུ། ད་དེ་རིང་ད་ག་ཕེབས་པའི་གཙོ་བོ་གི་ཚོགས་པ་ཁག་གི་རྒྱུན་ལས་ད་རྣམ་པ་ལ་ནོ། ད་རྣམ་པ་ལྷག་པ་ཅིག་ར་ལག་དམར་གཉིས་ཕེབས་བསྡད་ཡོད་རེད། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་ང་རང་སྒེར་གྱི་ངོས་ནས་བསམ་ཚུལ་ཅིག་ཞུ་བ་ཡིན་ན། དངོས་གནས་ཀྱི་ང་ཚོ་ཚང་མ་གི་ད་ལྟའི་དུས་ཚོད་འདི་ལ་ཡང་ང་ཚོ་གཅིག་ག་ཚོད་རེད། ག་རེ་ཐོག་ནས་ཡིན་ནའི་མཉམ་རུབ་བྱེད་དགོས་ཡ་བརྗོད་རོགས། འོ་འདི་ངས་གལ་ཆེན་པོ་ཞིག་མཐོང་གི་ཡོད། གོང་དུ་ད་ལྟ་ཝང་ཀྲི་ཤི་ལགས་ཀྱིས་གསུངས་སོང་། རྡོག་རྩ་གཅིག་སྒྲིལ་གྱི་ངོས་ནས་ཟེར་ཡ་དེ། མི་ཕ་ཆུང་ངུ་འདི་ག་རེ་བྱེད་ནས་བྱེད་མ་བྱེད་ནས་མ་བྱེད། མི་ཕ་ཆུང་ངུ་འདི་ཆུ་ལ་མཆོང་གི་འདུག་ན་ང་ཚོ་མ་མཆོང་ལབ་ཐུབ་ཀྱི་རེད། ཡིན་ནའི་ཁོ་མ་ཉན་པ་ཡིན་ན་ང་ཚོ་བྱེད་ཡ་གལ་ཡོད་མ་རེད་བ། སོང་ཙང་ང་ཚོ་ག་དུས་ཡིན་ནའི་དུས་རྟག་ཏུ་ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་མཉམ་རུབ་བྱས་ནས། སུ་གི་ཆེད་དུ་བྱེད་དགོས་རེད། ང་རང་ཚོའི་ཆེད་དུ་ཅིག་བྱེད་དགོས་འདུག་སོང་ཙང་ག་དུས་ཡིན་ནའི་ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་ད་ལྟ་སྤྱི་བཏང་གི་ང་ཚོ་བོད་རྒྱལ་ཁབ་དེ་སོ་སོའི་ལག་པ་ལ་ཡོད་བསྡད་པ་ཡིན་ན། ད་ལྟ་གི་ང་ཚོ་ཅིག་ག་ཚོད་རེད། མང་པོ་ཞེ་པོ་ཅིག་ང་ཚོ་དཀའ་ངལ་མང་པོ་ཐོལ་བ་ཞེ་པོ་ཅིག་སླེབས་ཡོད་དེ་གླེང་མ་རེད། ད་ལྟ་ང་ཚོ་བོད་པའི་ཕྲུ་གུ་ཚོ་ལ་ཡང་བོད་སྐད་རྒྱག་བོད་ཆས་གོན་ལ་རྟག་པར་རེ་ཅིག་ལབ་བསྡད་ཡ་དེ། ག་རེ་བྱས་ནས་རེད་ཟེར་ན། དེ་རིང་ཁ་སང་བོད་སྐད་དེ་བརླག་འགྲོ་གི་ཡོད་རེད། བོད་སྐད་དེ་མི་རིགས་ཀྱི་ཨ་ནི་རིག་གཞུང་གི་ནང་ནས་རྩ་བ་དེ་རྩ་བ་བོད་སྐད་དེ་དང་ཡི་གེ་དེ་ཆགས་བསྡད་ཡོད་དུས་ཙམ་པ་དེ་ཡིན་གཅིག་མིན་གཅིག་གི་སྦྱང་རོགས་བྱེད་དེ་བྱེད་རོགས་བྱེད་ཟེར་བ་རེད། སོང་ཙང་ག་དུས་ཡིན་ནའི་མཉམ་རུབ་བྱས་ནས་བྱེད་དགོས། ང་ཚོ་སུ་དང་སུ་ཡིན་ནའི། གཅིག་ཁོ་གཅིག་གཅིག་གཅིག་རེད་ཡ་ཟེར་གྱི་འདུག་ཁོ་གཉིས་གཉིས་རེད་ཟེར་གྱི་འདུག་ཁོ་ཁ་སང་འདི་འདྲས་བྱས་རེད་ཟེར་གྱི་འདུག་སྟབས་རྩིས་རྒྱབ་དང་སྐུ་མཁྱེན། སྟབས་རྩིས་རྒྱབ་ཕར་གཡུག་བཞག་དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་ཤ་ཁྲག་ཡོད་མགྱོགས་ཀྱི་བསམ་བློ་འཁྱེར་ནས་ག་དུས་ཡིན་ནའི་འགྲོ་གི་ཡོད། ང་རང་སྒེར་ངོས་ནས་བཤད་པ་ཡིན་ན། ང་རང་ཚང་མ་ཡིན་ནའི་ག་རེ་བྱས་ནས་མཉམ་རུབ་བྱས་ནས་བྱེད་དགོས། བྱེད་ག་ཕེབས་རོགས་བྱེད། མི་གཞན་དག་གི་སྐད་ཆ་ལ་ཡང་མ་གསན་རོགས་བྱེད་ཞུ་ཡ་ཡིན། འདི་དང་དུས་དང་རྣམ་པ་ཀུན་ཏུ་དེ་ང་ཚོ་ལྷག་དཀར་ལ་རྒྱབ་སྐྱོར་བྱས་ནས་དུས་དང་རྣམ་པ་ཀུན་ཏུ་ཕེབས་བསྡད་མཁན་གྱི་མི་མང་པོ་ཅིག་ཡོད་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོས་འདི་ལྷག་དཀར་ལ་ཕེབས་པ་ཡིན་ན། ཁེ་ཕན་མ་གཏོགས་གྱོང་སུ་གཅིག་ལ་ཡོད་མ་རེད། ང་ཚོ་གི་ད་དབྱར་ཁ་ཡིན་ན་ང་ཚོ་གི་མ་གི་ལྡུམ་རའི་ནང་དུ་ལ་ཡ་ཨ་ནི་གཞས་ཞབས་བྲོ་ལབ་ཡ་རེད། བོད་སྐད་ཕར་ཚུར་འབྲེལ་མཐུད་བྱེད་ཡ་རེད། ད་ང་རང་ཚོ་བོད་པ་གི་ཡོད་བསྡད་རྒྱུ་འདི་གི་མི་ཉམས་གོང་འཕེལ་བཏང་ཡག་ཆེད་དུ་ང་ཚོ་ལོ་འདི་འདྲ་མང་པོ་བྱེད་དགོས་ཡོད་རེད། འོ་འདིའི་ནང་ལོགས་ལ་ཡང་གྱོང་བྱས་ཡོད་མ་རེད། ད་ང་ཚོ་དགུན་ཁའི་དུས་ཚོད་ཆ་བཞག་པ་ཡིན་ན་ང་ཚོའི་ཁང་པ་འདི་བརླག་དགོས་ཀྱི་རེད། ཚོགས་ཁང་འདི་བརླག་དུས་ཙམ་པ་ཚོགས་ཁང་འདི་ལ་གླ་ཆ་འགྲོ། ཡང་འདི་ལ་ག་རེ་བྱེད་དགོས་རེད་ན། ཡང་དུས་རྟག་ཏུ་ཕེབས་བསྡད་མཁན་འདི་ཚོ་གིས་ང་ཚོ་ལ་ཡ་ཞལ་འདེབས་རྒྱག་དགོས་རེད། དེ་མ་གཏོགས་ང་ཚོ་ད་བདུན་ཕྲག་རྟག་པར་རེ་ཞིག་འདི་ཁང་གླ་སྤྲད་དུས་ཙམ་ང་ཚོ་ལ་སྤྲད་ཡ་རག་མ་རག་སོང་ཙང་། དུས་རྟག་ཏུ་ཕེབས་མཁན་ཚོ་གིས་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་དཔེ་མ་སྲིད་ཧང་སང་ཡ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ལ་མ་ཚད་སྤྱི་བཏང་གི་སྟབས་ད་ཅི་མ་གི་བསྡད་དུས་མང་པོ་ཞེ་པོ་ཅིག་ལབ་དགོས་བསམ་སོང་། དེ་ནས་ད་ག་ཚོད་རེད། དུས་ཚོད་དགའ་རོགས་འདྲ་བོ་ཅིག་ཆགས་ཀྱི་འདུག་ད་ཡིན་ནའི་རྣམ་པ་ཚང་མ་ལ་དེ་ཕེབས་མཁན་དེ་ཚོ་ཚང་མ་ལ་སོ་སོ་སོ་འགན་འཁྱེར་བསྡད་ཡོད་རེད། དུས་རྟག་ཏུ་འགན་འཁྱེར་རོགས་བྱེད། སྤྱི་པ་ཡིན་ནའི་རེད། སྒེར་ཡིན་ནའི་རེད། ཧུར་ཐག་པ་ཐག་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་དེ་འདྲ་ཅིག་ལ་ཡ་མཇུག་བསྡུས་ནས། ཨ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་ཏུ་བརྟན་པ་དང་། ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་། མ་འོངས་པ་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་ཨ་ནི་དེ་སོགས་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་གནང་། བློ་བཟང་ལགས་ཐུགས་རྗེ་གནང་། དེའི་རྗེས་ལ་ཡ་ཨ་ནི་ང་ཚོ་ཆོལ་གསུམ་བོད་ཀྱི་སྒོར་གཞས་ཨ་ནི་ད་ལྟ་བར་དུ་ང་ཚོས་བཞི་ཙམ་སྦྱངས་ཟིན་པ་རེད། ཨ་ནི་འོ་ནི་ང་ཚོ་མུ་མཐུད་ནས་འཁྲབ་ཡ་ཡིན། རྣམ་པ་ཚོ་སྐྱིད་པོ་གནང་རོགས་གནང་། བོད་ཆས་གཙང་མ་གྱོན་ནས་ཤོག་མཉམ་དུ་ལ་འཛོམས་ནས་ལྷག་དཀར་བསུ་རུ་འགྲོ། དེ་རིང་གངས་ཅན་བོད་ཀྱི་ཚེས་བཟང་ལ། གདོང་དམར་བོད་ཀྱི་ཕུ་ནུ་མི་བཟང་ཚོ། ངང་ནས་བོད་ཀྱི་གཙང་མ་སྲུང་ནས་ཤོག་མཉམ་དུ་ལ་འཛོམས་ནས་ལྷག་དཀར་བསུ་རུ་འགྲོ།